སློབ་ཕྲུག་གོ། དེ་རིང་འདི་འུ་ཆོས་བཤད་རྒྱུ་བོད་ཀྱི་རྩོམ་རིག་བྱུང་འཕེལ་ལོ་རྒྱུས་ཀྱི་ནང་གི་སློབ་ཚན་11པ། སློབ་ཚན་11པ་གང་ཡིན་ཟེར་ན། འདི་གི་རཱ་མ་ཎའི་གཏམ་རྒྱུད་དྲུག་གོ། རྣམ་པ་ལྔ་སྒོ་ནས་བཤད་རྒྱུ། རྩོམ་པ་པོ་གི་ལོ་རྒྱུས་རིགས་བསྡུས། རྒྱ་གར་གྱི་རྒྱལ་པོ་རཱ་མ་ཎའི་གཏམ་རྒྱུད་ཀྱི་སྐོར། རྒྱལ་པོ་རཱ་མ་ཎའི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས་སྐོར། དེ་འཕྲོ་གི་བརྗོད་དོན་མདོར་བསྡུས་དང་འབྲེལ་ནས་བརྗོད་བྱའི་བསྟན་དོན་དང་རྩོམ་སྟངས་ཀྱི་ཁྱད་ཆོས་བཤད་རྒྱུ་རེད་ལ། དེ་ལྟར་ན་ཐོག་མར་འུ་ཆོས་རྩོམ་པ་པོའི་ལོ་རྒྱུས་བཤད་ནི་རེད། བཤད་དགོས་ནི་རེད། རྩོམ་པ་པོའི་ལོ་རྒྱུས་ནི་ཞང་ཞུང་བ་ཆོས་དབང་གྲགས་པ། ཁོང་ཚང་ཕྱི་ལོ་1404གི་ལོ་སྐུ་འཁྲུངས། ཆུང་ངུའི་དུས་ནས་མ་གི་བཟུང་སྟེ་དང་ཆུང་ངུ་ནས་ར་མདོ་སྔགས་ཀྱི་རིག་གནས་ཐམས་ཅད་ལ་བྱང་ཆུབ་པར་སྦྱངས། དེ་ཡན་ཆད་ཀྱི་ད་ཁུ་གི་དགེ་རྒན་བསྟེན་རྒྱུ་ལ་གི་ར་རྗེ་ཙོང་ཁ་བ་ཆེན་མོ་ལོ་དགེ་རྒན་ན་བསྟེན་ནི་རེད། རྗེ་ཙོང་ཁ་བ་ཆེན་མོ་ལ་ད་སློབ་མ་མཆོག་ཏུ་གྱུར་བ་ཕུལ་དུ་བྱུང་བ་ཧ་ཅང་མང་པོ་ཡོད་པ་རེད། མང་བོ་ཡོད་ནོ་ནང་གི་ར་ད་འདི་གི་ནང་དོན་ཆེ་ནང་བསྟན་རིག་པ་ཡང་ན་སངས་རྒྱས་ཀྱི་གྲུབ་མཐའ་འདི་གི་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐོར་ར་མཚོན་རྒྱུ་བྱས་ན་འདི་གི་ཐོག་རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། རྗེ་དགེ་འདུན་གྲུབ་པ་ཟེར་གོ་ནི་རེད་ལ། དེ་མོ་ལ་སོགས་པ་མཁས་ཆེན་མང་པོ་ཡོད་པ་རེད། ད་སྙན་ངག་འབྲི་རྒྱུ་སྐོར་གི་ནང་མཚོན་རྒྱུ་བྱས་ན་ཞང་ཞུང་བ་ཆོས་དབང་གྲགས་པ་འདི་ཚོ་ཁུ་གི་སློབ་མ་གི་ནང་གི་ཡང་རྩེར་སོན་པ་ཡིན་གྱི་རེད། རྒྱུན་ལྡན་གྱི་བཤད་ཕྱོགས་ཚོ་རྣམ་པ་གི་ལ་ཀི་བཤད་རྒྱུ་བྱས་ན་འདི་གི་རྗེ་ཙོང་ཁ་བ་ཆེན་མོ་གི་སློབ་མ་མང་བོ་ཡོད་ནོ་ནང་གི་ར་མི་སྲིད་པ་བློ་གྲོས་རིན་ཆེན་སེང་གེ་ར་འདི་གི་ཞང་ཞུང་བ་ཆོས་དབང་གྲགས་པ་འདི་གཉིས་ཀྱི་མྱིང་ང་རྗེ་ཙོང་ཁ་བ་ཆེན་མོ་གི་སློབ་མ་གི་ནང་གི་རྣམ་དཔྱོད་ཕུལ་དུ་བྱུང་བའི་མཁས་པ་གཉིས་ཟེར་དེ་ཁ་བཤད་གི་ཡོད་གི། དེ་འཕྲོ་གི་སྔོན་གྱི་བཤད་རྒྱུན་ལྟར་སོང་བར་ད་ཁོ་ག་མོ་ཟིག་བཤད་ཆོག་གི། རྗེ་ཙོང་ཁ་བ་ཆེན་མོ་གི་སློབ་མ་གི་ནང་གི་སྙན་ངག་ལ་ཕུལ་དུ་བྱུང་བ་མཁས་གྲུབ་རྗེ་ཡིན་ཟེར་གི་ཡོད་གི། མཁས་གྲུབ་རྗེ་ཡིན་ཟེར་གི་ར། མཁས་གྲུབ་རྗེ་གི་སྙན་ངག་ར་དེ་འཕྲོ་གི་ཞང་ཞུང་བ་ཆོས་དབང་གྲགས་པ་གཉིས་ཀྱི་སྙན་ངག་གཉིས་ཀ་བསྡུར་ཡས་ཡོང་ན། ད་འདི་གི་སྙན་ངག་གི་ཉམས་འདོན་ཚུལ་དང་ཡང་ན་སྙན་ཆ་ཐོན་ཡོད་ཚུལ་གི་སྐོར་ནས་བཤད་ལས་སོང་ད་ཁོ་འདི་མཁས་གྲུབ་རྗེ་དེ་ན་ཚོ་དང་ཞང་ཞུང་བ་ཆོས་དབང་གྲགས་པ་གི་སྙན་ངག་འདི་འདི་སྙན་ངག་ཕུལ་དུ་བྱུང་བ་རེད་དེ་མོ་བསམ་ཁྱེད་ཟིག་རེད། ད་སྔོན་མ་འདི་གི་སྙན་ངག་ལ་མཆོག་ཏུ་གྱུར་བ་འདི་མཁས་གྲུབ་རྗེ་འཇོག་དགོས་དོན་གི་རྒྱུ་མཚན་གི་ལ་ཀ་གི་རེད་ར། སྙན་ངག་ཁོ་ན་ལ་ཀ་གི་བཞག་ནི་ཨེ་ཡིན་ན་བསམ་གི། རྒྱུ་རྐྱེན་གཞན་པ་ཟིག་ག་ར་འདང་རྒྱབ་ཡོད་ཀྱི་རེད་པ་བསམ་ཁྱེད་དེ་མོ་ཟིག་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་འདི་གི་མཁས་གྲུབ་རྗེ་མཚོན་རྒྱུ་བྱས་ན་འདི་གི་རྗེ་ཡབ་སྲས་ཚང་གི་སྐྱེ་བ་འདང་ནི་རེད་ལ། དེ་ནི་རྒྱུ་མཚན་གི་དེའི་ཆ་ནས་ར་སྙན་ངག་ལ་ཕུལ་དུ་བྱུང་བ་ཟིག་དེ་གི་ཏག་ཏག་ནི་ཡིན་ན། ད་སྙན་ངག་རྐྱང་བ་ངའི་ཐད་ནས་བཤད་སོང་ད་ཁོ་མཁས་གྲུབ་རྗེ་གི་སྙན་ངག་བལྟས་ན་དང་བོ་ཚོ་ཞང་ཞུང་བ་ཆོས་དབང་གྲགས་པ་གི་སྙན་ངག་འདི་འདི་ཉམས་ཐོན་ཡོད་པ་དེ་མོ་ལྟ་བུ་ཟིག་ག་རིག་གི། ད་ཚིག་གི་དེ་མོ་ཟིག་རེད། དེ་རེད། ད་ཅི་གོང་ནས་བཤད་ཟིན་པ་བཞིན་དུ་འཁྲུངས་ལོ་ནི་སྤྱི་ལོ་1404གི་ལོ་སྐུ་འཁྲུངས། དེ་འཕྲོ་གི་1469གི་ལོ་སྐུ་གཤེགས་པ་རེད། དེ་རིང་འུ་ཆོས་འདི་ན་ངོ་སྤྲོད་ཀྱི་ཚུལ་ཁོ་ནོ་གི་རྒྱལ་པོ་རཱ་མ་ཎའི་གཏམ་རྒྱུད་ལས་བརྩམས་པའི་སྙན་ངག་དྲི་ཟའི་བུ་མོའི་རྒྱུད་མང་གི་སྒྲ་དབྱངས་ཟེར། འུ་ཆོས་རྒྱུན་ལྡན་གི་རྒྱལ་པོ་རཱ་མ་ཎའི་གཏམ་རྒྱུད། རྒྱལ་པོ་རཱ་མ་ཎའི་གཏམ་རྒྱུད་ཟེར་ནི་རེད་ལ། འདི་ནི་གོང་དུ་ག་གི་ཞང་ཞུང་བ་ཆོས་དབང་གྲགས་པ་ཁོང་ཚང་དགུང་ལོ་35བཞེས་པ། སྤྱི་ལོ་1438གི་ལོ་དགའ་ལྡན་དགོན་པ་ནས་བརྩམས་པ་ཟིག་རེད། དེ་ལྟ་ན་འདིའི་སྐབས་ནས་འུ་ཆོས་བརྗོད་ཤེས་བྱ་གི་གནད་ངོས་འཛིན་རྒྱུ་ཟིག་ག་བརྩམས་ཆོས་ནམ་བརྩམས་ཀྱི་ལོ་ཚིགས་དང་གནས་གང་ནས་བརྩམས་པ་ཡིན་པ་ག་དོག་ག་ངེས་པར་དུ་ཡིད་ལ་གཅིག་འཛིན་དགོས་རྒྱུ་རེད་བསམ་གྱི་དེ་མོ་ཟིག་རེད། ད་གནས་གང་ནས་བརྩམས་པ་ཡིན་པ་ནི་དགའ་ལྡན་དགོན་པ་ནས་བརྩམས་པ་ཡིན། བརྩམས་པའི་ལོ་ནི་སྤྱི་ལོ་1438གི་ལོ་བརྩམས་ནས་ཡིན་ཟེར་ནི་རེད་ལ། འོ་དེ་དོག་དེ་རེད། ད་ཅི་གོང་ནས་རགས་བསྡུས་ལས་ངོ་སྤྲོད་ནོ་འདི་རྩོམ་པ་པོ། རྒྱལ་པོ་རཱ་མ་ཎའི་གཏམ་རྒྱུད་ཀྱི་རྩོམ་པ་པོ་ཞང་ཞུང་བ་ཆོས་དབང་གྲགས་པ་གི་ལོ་རྒྱུས་རགས་བསྡུས་དེ་དོག་དེ་རེད་ལ། ང་དེ་རེད། དེ་དང་ད་འུ་ཆོས་དོན་ཚན་གཉིས་པ་མོ་རེད། དོན་ཚན་གཉིས་པ་མོ་སྐོར་ག་ནི་གང་བཤད་ཀྱི་ཡིན་ཟེར་ན། འདི་གི་རྒྱ་གར་གྱི་རྒྱལ་པོ་རཱ་མ་ཎའི་རྟོགས་བརྗོད་ཀྱི་སྐོར་རེད། དེ་དང་འུ་ཆོས་འདི་ན་ངོས་འཛིན་ཚིག་ག་འདི་མོ་བཟོ་བཏང་ནི་རེད། སྤྱིར་གི་རྒྱལ་པོ་རཱ་མ་ཎའི་རྟོགས་བརྗོད་འདི་གོ་འདི་དང་མ་ཟིག་ནས་རྒྱ་གར་ན་ཨེ་ཡོད་གི་ཟེར་ན། རྒྱ་གར་ན་ཡོད་ནོ་གི་རྩོམ་རིག་བརྩམས་ཆོས་ཟིག་རེད། རྩོམ་རིག་བརྩམས་ཆོས་ཟིག་རེད་དྲ་བར་གི་འུ་ཆོས་བོད་ཀྱི་རྩོམ་པ་པོ་ཞང་ཞུང་བ་ཆོས་དབང་གྲགས་པ་གིས་རྒྱ་གར་གྱི་གཏམ་རྒྱུད་དེ་དག་དེ་རྨང་གཞིའམ་ས་བོན་བྱས་ཏེ་བཏང་བྱུང་ནས་བོད་ཀྱི་སྐད་དང་བརྡ་སྤྲོད། ཡང་ན་བོད་ཀྱི་སྙན་ངག་འབྲི་ཚུལ་གྱི་རྣམ་པ་གི་ལ་ཀ་སྐད་དང་ཡི་གེ་དང་མཐུན་པ་བྱས་ཏེ་ཟེར་གོ་ནི་རེད་ལ། ད་བོད་ཡིག་གི་ལམ་ནས་ཡང་བསྐྱར་བརྩམས་པ་རེད། རྩོམ་འགོ་ནས་སྐབས་སུ་ར་ཁུ་གི་ཅིག་རྒྱ་གར་གྱི་རྒྱལ་པོ་རཱ་མ་ཎའི་རྟོགས་བརྗོད་ནི་ཁུ་གི་ལེའུ་གི་གྲངས་ཚད་ཤོ་ལོ་ཀ་གི་གྲངས་ཚད་ཀྱི་ཆ་ནས་བཤད་རྒྱུ་ཡིན་ན་ར་ཧ་ཅང་མང་པོ་མང་པོ་ཞིག་ཡོད་པ་རེད། རྒྱལ་པོ་འདི་གི་ཞང་ཞུང་ཆོས་དབང་གྲགས་པ་གི་རྩོམ་འགོ་ནས་སྐབས་སུ་བསྡུ་མ་ལས་བརྩམས་བཏང་ཟེར། བསྡུ་མ་ལས་དེ་དང་ཆུང་ནས་བོད་ཀྱི་སྐད་དང་ཡི་གེ་གི་ཁྱད་ཆོས་དང་མཐུན་པ་བྱས་ཏེ། ད་སྙན་ངག་གི་ལམ་ནས་བརྩམས་པ་དེ་མོ་ཟིག་རེད། དེ་དང་ན་ཐོག་མར་འུ་ཆོས་འདི་ནས་ཤེས་དགོས་རྒྱུ་ཆི་ཟིག་ཟེར་ན། ཞང་ཞུང་བ་ཆོས་དབང་གྲགས་པ་གི་གཞི་འཛིན་ས་ར་ཡང་ན་ས་བོན་བྱ་ས་གི་རྒྱ་གར་གྱི་རྒྱལ་པོ་རཱ་མ་ཎའི་གཏམ་རྒྱུད་དེ་ཇི་ལྟ་བུ་ཞིག་ཡིན་པ་དེ་དག་ད་ངེས་པར་དུ་ཤེས་དགོས་དང་ནི་རེད་ལ། དེ་འདྲ་ད་འུ་ཆོས་འདི་དག་འདི་བཤད་རྒྱུ་ཡོད་གོ། སྤྱིར་གི་རྒྱ་གར་ན་ཡོད་ནོ་གི་རྒྱལ་པོ་རཱ་མ་ཎའི་རྟོགས་བརྗོད་སྐོར་འདི་དག་འདི་སྔོན་མ་ཟིག་ན་མ་གི་བཟུང་སྟེ་དང་ཆུང་ནས་རྒྱ་གར་ན་ཧ་ལམ་སྤྱི་ལོ་སྔོན་གྱི་དུས་རབས་གཉིས་པ་སྐབས་ན་མ་གི་བཟུང་སྟེ་དང་ཆུང་ནས་རྒྱ་གར་དམངས་ཁྲོད་ཀྱི་ངག་རྒྱུན་ན་དར་ཆེ་ནོ་གི་ད་དམངས་ཁྲོད་རྩོམ་རིག་ཟེར་ན་ཆོག་གི། ངག་རྒྱུན་རྩོམ་རིག་ཟེར་བཏང་ནི་རེད་ལ། ང་ད་དུང་དེ་རེད། གཞུག་ནས་དྲང་སྲོང་གྲོག་མཁར་བ་ཟེར་གོ་ནོ་དེ་གི་བྷ་ར་ཏ་ཞེས་པའི་གཞུང་ལ་བརྟེན་ནས་དེ་དང་ཆུང་ནས་ངག་རྒྱུན་དུ་གྲགས་པའི་དམངས་ཁྲོད་གཏམ་རྒྱུད་དེ་དག་དེ། ད་འཚོལ་སྡུད་ལེགས་སྒྲིག་བྱས་ཏེ་དང་ཆུང་བརྩམས་སྐྲུན་བྱུང་བ་ཞིག་རེད། ངོ་མ་རེད། ད་ཁོ་ཁོའི་རྩོམ་པ་པོ་གི་རྩོམ་ཡིག་གམ་ཡང་ན་ཡིག་རྩོམ་ནི་ཨེ་རེད་ཟེར་ན་མ་རེད་ཡ། འདི་དམངས་ཁྲོད་ནས་དར་བ་རེད། འདི་དར་རྒྱུ་ར་ང་གི་སྤྱི་ལོ་སྔོན་གྱི་དུས་རབས་གཉིས་པ་སྐབས་ཟེར་ན་མ་གི་བཟུང་སྟེ་དང་ཆུང་ནས་རྒྱ་གར་གི་དམངས་ཁྲོད་ངག་རྒྱུན་ན་གྲགས་པའི་གཏམ་རྒྱུད་ཟིག་འདང་ནི་རེད་ལ། དེ་ཟེར་ན་གོ་གི། དེ་དང་ན་འདི་ཐོག་མ་གནས་སྟངས་གི་རྣམ་པ་ལ་ཀ་གི་འདི་གི་ངག་རྩོམ་གི་རྒྱབ་ཡིན་དང་ནི་རེད་མོ། རེད་ལ། དེ་དམངས་ཁྲོད་རྩོམ་རིག་གི་རྒྱབ་ཡིན་དང་ནི་རེད་གོ། ངག་རྒྱུན་ན་གྲགས་གོ་ནོ་གཏམ་རྒྱུད་ཟིག་རེད། གཞུག་ནས་དྲང་སྲོང་གྲོག་མཁར་ཟེར་གོ་ནོ་དེ་གི་ངག་རྒྱུན་གཏམ་རྒྱུད་དེ་དག་དེ་འཚོལ་བསྡུ་ལེགས་སྒྲིག་ཡེ་ལས་ནས་ར་བརྩམས་གྲུབ་བྱུང་བའི་ནས། བརྩམས་གྲུབ་བྱུང་ནོ་གི་ད་རྩོམ་རིག་གི་བརྩམས་ཆོས་ཕུལ་དུ་བྱུང་བ་ཟིག་རེད་ཟེར་ནི་རེད། འོ་ཆེ་བསླབ་གཞི་ལ་ཀ་ན། དྲང་སྲོང་གྲོག་མཁར་གྱིས་བྷ་ར་ཏ་ཞེས་པའི་གཞུང་ལ་བརྟེན་ནས་བརྩམས་པ་ཡིན་ཟེར་གོ་ནོ་འདི། ལེགས་སྒྲིག་འཚོལ་བསྡུ་བྱས་པ་ཡིན། དེ་ནས་དེ་ལེགས་སྒྲིག་འཚོལ་བསྡུ་བྱས་ནས་བརྩམས་གྲུབ་བྱུང་བ་ཡིན་ཟེར་གོ་ནི་རེད་ལ། འདི་ན་འདི་མོ་ཟིག་གནད་ཚིག་ངོས་འཛིན་གྱི་ཟོ་གི་བྷ་ར་ཏ་ཟེར་གོ་ནོ་ག་ཟེར་གོ་ག་རེད། བྷ་ར་ཏ་ཞེས་པའི་གཞུང་ལ་བརྟེན་ཟེར་གོ་ར། དོན་དམ་པར་བཤད་སོང་ན་བྷ་ར་ཏ་ཞེས་པ་འདི་གཞུང་ཟིག་ཨེ་རེད་ཟེར་ན་གཞུང་ཟིག་མ་རེད། འདི་ཡང་སྙན་ངག་བསྟན་བཅོས་ཆེན་མོ་ཡང་ན་སྙན་ངག་བརྩམས་ཆོས་ཆེན་མོ་ཟིག་རེད། དེ་དང་ནི་གཞུང་ལ་བརྟེན་ནས་བརྩམས་པ་ཡིན་ཟེར་གོ་ནོ་འདི་གོ་འདི་འུ་ཆོས་བཤད་རྒྱུན་འདི་བཤད་ཚུལ་ལྟར་འོང་ན་ཆི་ཟེར་ཟེར་ན། ད་རྒྱ་གར་ན་གནའ་དང་མ་འདི་གི་འོག་གི་སྙན་ངག་བརྩམས་ཆོས་རིང་མོ་ཟིག་ཆེ་ཟིག་གཉིས་ཡོད་ནོ་བྷ་ར་ཏ་མ་ཧཱ་བྷ་ར་ཏ་ཟེར་གི་ནང་ནོ་དེ་འོག་ཏུ་ཞིག་རེད། མ་ཧཱ་བྷ་ར་ཏ་བརྩིས་ནི་རེད། དེ་འཕྲོ་གི་ད་འདི་གི་རྒྱལ་བོ་རཱ་མ་ནའི་རྟོགས་བརྗོད་རེད་ལ། འདི་གཉིས་ཀ་བརྩིས་ནི་རེད། དེ་དང་ན་འདི་ནས་གཞུང་ལ་བརྟེན་ཟེར་གོ་ནོ་འདི་གཞུང་འདི་བྷ་ར་ཏ་ཞེས་པ་འདི་གཞུང་རེད་ཟེར་ན་གཞུང་མ་རེད། རྩོམ་ཚིག་གི་རྣམ་པ་གི་ལ་ཀ་གི། དྲང་སྲོང་གྲོག་མཁར་གྱིས་རྒྱ་གར་གྱི་དམངས་ཁྲོད་ངག་རྒྱུན་ན་གྲགས་གོ་ནོ་གི་གཏམ་རྒྱུད་དེ་ལེགས་སྒྲིག་འཚོལ་བསྡུ་བྱས་ནས་རེད་ར། རྩོམ་འགོ་ནས་སྐབས་དེ་དག་དེ་ད་རྩོམ་ཚིག་གི་རྣམ་པ་གི་ལ་ཀ་གི་གང་དང་མཐུན་པ་བྱས་ཏེ་བརྩམས་བཏང་ཐལ་ཟེར་ན་མ་ཧཱ་བྷ་ར་ཏ་དང་མཐུན་པ་བྱས་བརྩམས་བཏང་ཐལ། ད་འུ་ཆོས་དཔེ་བརྗོད་ཟིག་གི་ལམ་ནས་བཤད་ན་ངོས་འཛིན་ཐུབ་བ། འུ་ཆོས་སྔོན་མ་འདི་གི་དུས་རབས་རིམ་བྱུང་གི་རྩོམ་ཡིག་གཅེས་བསྡུས་ཀྱི་ནང་གི་གང་ཁྲིད་མྱོང་བ་ཟེར་ན་རྟོགས་བརྗོད་གསེར་གྱི་མེ་ཏོག་ཁྲིད་མྱོང་ནི་རེད་མོ། རེད་ལ། རྟོགས་བརྗོད་གསེར་གྱི་མེ་ཏོག་ནི་ག་གི། རྒོད་ཚང་བློ་བཟང་ཚང་གིས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་དེ་གོ་དེ་མདོ་སྨད་རེབ་གོང་གི་ཡུལ་དུ་ཇི་ལྟར་ཕེབས་པ་དང་། ཡང་ན་རེབ་གོང་གི་སྐྱ་སེར་མི་མང་ཐམས་ཅད་ཀྱིས་མི་བསུ་རྟ་བསུ་ཆོས་བསུ་ཇི་ལྟར་བྱས་པ། དེ་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་ཁོང་ཚང་གིས་ཡང་འདི་རེབ་གོང་གི་སྐྱ་སེར་མི་མང་ཐམས་ཅད་ལ་ཆོས་ཀྱི་དགའ་སྟོན་ཇི་ལྟར་འགྱེད་པ། ཡང་ན་ཆོས་ཀྱི་འཁོར་ལོ་ཇི་ལྟར་བསྐོར་བ། ཡང་ན་བཀའ་ཆོས་ཇི་ལྟར་གསུངས་པའི་སྐོར་དེ་དག་དེ་རྟོགས་བརྗོད་གསེར་གྱི་མེ་ཏོག་ནང་ང་བྲིས་བཞག་ནི་རེད་ལ། དེའི་གཞུག་ནས་ག་གི་རྟོགས་བརྗོད་དངུལ་གྱི་མེ་ཏོག་ཟེར་གྱི་ར་ཟེར་ར་ནི་རེད། དངུལ་གྱི་མེ་ཏོག་ཟེར་གོ་ནོ་དེ་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གིས་བརྩམས་ནི་རེད། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གིས་རྟོགས་བརྗོད་དངུལ་གྱི་མེ་ཏོག་ཟེར་གོ་ནོ་དེ་རྩོམ་འགོ་ནས་སྐབས་སུ་ད། བརྗོད་བྱ་ལ་ག་གི་ཆི་ཟེར་ཟེར་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དེ་དག་དེ་རང་གི་ཕ་ཡུལ་མར་ནང་ཡིན་ད། ད་བ་ད་བ་རོ་ཆེ་འདི་གི་རྒྱ་སྐད་ཀྱིས་བཤད་སོང་ན་ཞུང་ཧོ་བ་ས་ཆ་དེ་རེད་མོ། རང་གི་ཕ་ཡུལ་ལ་ཕེབས་པ་རེད། ཕ་ཡུལ་ལ་ཕེབས་པ་དང་ཕ་ཡུལ་གྱི་མི་ཐམས་ཅད་ཀྱིས་བསུ་བ་ཇི་ལྟར་བྱས་པ། དེ་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཁོང་ཚང་གིས་ཡང་ཕ་ཡུལ་གྱི་ཡུལ་མི་ཐམས་ཅད་ལ་བཀའ་ཆོས་ཇི་ལྟར་གསུངས་པའི་ཚུལ་ཟེར་གོ་ནི་རེད་ལ། འོ་དེ་དག་དེ་ག་ཆི་ནས་ད་གི་རྟོགས་བརྗོད་དངུལ་གྱི་མེ་ཏོག་ནང་ནང་འདིར་འབྲི་གོ་ནི་སྐབས་ཀྱི་ད་འདི་གི་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གིས་རྟོགས་བརྗོད་དངུལ་གྱི་མེ་ཏོག་གི་རྩོམ་གྱི་སྒྲིག་གཞིའི་རྣམ་པ་དེ་དག་དེ་ཇི་ལྟར་དུ་བྲིས་བཏང་ཐལ་ཟེར་ན་རྟོགས་བརྗོད་གསེར་གྱི་མེ་ཏོག་དང་མཐུན་པ་ལས་བྲིས་བཏང་ནི་རེད་ལ། དེ་ཟེར་ན་གོ་གི། དེ་གས་བྲིས་བཏང་ནི་དེ་བཏང་ན་ད་འདི་ནས་ར་བལྟས་འགྱུར་ད་གོ་དྲང་སྲོང་གྲོག་མཁར་གྱིས་ག་གི། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་དག་འདི་རྩོམ་འགོ་ནས་སྐབས་སུ། དམངས་ཁྲོད་གཏམ་རྒྱུད་འདི་དག་འདི་ལེགས་སྒྲིག་འཚོལ་བསྡུ་ལས་རྩོམ་འགོ་ནས་སྐབས་སུ་བྷ་ར་ཏ་གི་སྒྲིག་གཞིའི་གོ་རིམ་དང་མཐུན་པ་བྱས་ཏེ། བརྩམས་གྲུབ་བྱུང་བ་ཞིག་ཟེར་དགོས་ནི་རེད་ལ། དེ་ཡིན་པ་མ་གཏོགས་འདི་གཞུང་ལུགས་ཟིག་རེད་ཟེར་ན་གཞུང་ལུགས་ཟིག་མ་རེད། རྩོམ་རིག་བརྩམས་ཆོས་ཟིག་རེད། དེ་དག་དེ་ཅིག་རེད། དེ་ལྟ་ན་རྒྱ་གར་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་དག་འདི་ཆི་ཟིག་ཡིན་ཟེར་ན་ག་ཡིན། ལེའུ་བདུན་གྱི་བདག་ཉིད་ཅན་དེ་རེད། ལེའུ་བདུན་པོ་གི་ཁ་བྱང་རེ་རེ་བཞིན་དུ་འུ་ཆོས་ངོ་སྤྲོད་ཟིག་ལས་ཡོང་བར་ཐག་གོ་ད་ཆི་ཟིག་ཤེས་ཐུབ་བ་ཟེར་ན། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་གི་བརྗོད་དོན་མདོར་བསྡུས་ཟིག་ར་རགས་རིམ་པ་ཟིག་རགས་རིམ་ཟིག་འུ་ཆོའི་ཡིད་ལ་ཡོང་ཐུབ་ཟེར་ན་ཡོང་ཐུབ་ནི་ཡིན་ཐག་གོ། དེ་དག་དེར་འདིའི་དོན་སྙིང་ང་ཆི་ཟིག་རེད་ཟེར་ན། འདི་གི་གཞོན་ནུའི་དུས་ཀྱི་རྟོགས་བརྗོད་དེ་ཟེར་ནི་རེད། གཞོན་ནུའི་དུས་ཀྱི་རྟོགས་བརྗོད་ཟེར་ནི་རེད་ལ། གཞོན་ནུའི་དུས་ཀྱི་རྟོགས་བརྗོད་རེད། དེ་འཕྲོ་གི། གཞོན་ནུའི་དུས་ཀྱི་རྟོགས་བརྗོད་ཟེར་གོ་ད་ནོ་འདི་མྱིང་ང་ཆི་ཟེར། འདི་ནང་ན་ཆི་བཤད་གི་ད་ནོ་རེད་ཟེར་ན། མ་གཞི་གཙོ་བོ་ག་རེད་ཆི་ནས། རྒྱལ་བོ་རཱ་མ་དང་དེ་དག་དེ་སྐྱེས་ནས་དེ་དང་ཆུང་ཡར་ནར་སོན་པའི་གོ་རིམ། གཞོན་ནུའི་དུས་ཀྱི་རྟོགས་བརྗོད་གནས་ཚུལ་ཟེར་གོ་ནི་རེད་ལ། དེ་གཙོ་བོ་མ་གཞི་གཙོ་བོ་གཞོན་ནུའི་དུས་ཀྱི་རྟོགས་བརྗོད་ཟེར་གོ་ནོ་འདི་ནང་ན་རྒྱལ་བོ་རཱ་མ་ན་གཞོན་ནུ་ཡིན་པའི་དུས་སྐབས་ཀྱི་གནས་ཚུལ་ཅི་འདྲ་བ་དེ་དག་འདི་ལེའུ་དང་པོ་ནང་ན་བཀོད་ནི་རེད། འདི་ཤོ་ལོ་ཀ་1941་འོག་གི་ཤོ་ལོ་ཀ་གི་གྲངས་ཚད་གི་ལ་ཀ་གི་ཧ་ཅང་མང་ནི་རེད་གོ། དེ་རེད། དེ་འཕྲོ་གི་ལེའུ་གཉིས་པ་མྱིང་ང་ཆི་ཟེར་གི་ཟེར་ན། ནགས་སུ་གཤེགས་པའི་རྟོགས་བརྗོད་རེད། ནགས་སུ་གཤེགས་པ་ཟེར་གོ་ནོ་ཀ་གཤེགས་ཟེར་ཡོད་ཀ་སོང་བའི་དོན་རེད་མོ། ཕེབས་པ་དང་སོང་བའི་དོན་རེད་ལ། དེ་དང་ད་རྒྱལ་བོ་རཱ་མ་ན་དང་བཙུན་མོ་སི་ཏཱ་གཉིས་ཀ་རྒྱལ་སྲིད་ཀྱི་འཁོར་བ་བསྐྱུར་བཏང་བྱུང་ནས་ར་ནགས་ཁྲོད་དབེན་པ་ལ་ཇི་ལྟར་སྐྱོད་པའི་ཚུལ། ཇི་ལྟར་གཤེགས་པའི་ཚུལ། ཇི་ལྟར་སོང་བའི་ཚུལ་ཡིན་དང་ནི་རེད་ལ། དེ་ཡི་དེ་གི་གནས་ཚུལ་འདི་ཀུན་འདི་མ་གཞི་གཙོ་བོ་ལེའུ་གཉིས་པ་ནང་ན་བཤད་གོ་ནི་རེད། འདི་ཤོ་ལོ་ཀ་1370་ཐམ་པ་ཡོད་ཀ། འོ་ད་འོ་ད་རེད། དེ་འཕྲོ་གི་ལེའུ་གསུམ་པ་མྱིང་ང་ཆི་ཟེར་གི་ཟེར་ན་ནགས་སུ་གྱར་བའི་རྟོགས་བརྗོད་རེད། འདི་གྱར་བ་འདི་ནགས་སུ་གནས་པའི་རྟོགས་བརྗོད་རེད། འུ་ཆོས་གྱར་ཟེར་གོ་ནོ་འདི་ཡུལ་གྱར་བ་གི་གྱར་ཨེ་རེད། ཡུལ་གྱར་བ། རེད་ལ། རང་གི་ཕ་ཡུལ་ནས་ཁ་བྲལ་ཏེ་གནས་གཞན་དུ་ཡུལ་གྱར་བ་ཟེར་ནོ་དེ་རེད་མོ། ཡུལ་གྱར་བ་གི་གྱར་དེ་རེད་ལ། འོ་དེ་ན་ད་འདིའི་སྐབས་ནས་ཆི་གེ་གོ་རྒྱུ་ཟེར་ན། ནགས་སུ་གྱར་བའི་རྟོགས་བརྗོད་ནི་ནགས་སུ་རྒྱུ་བའམ་ནགས་སུ་གནས་པའི་རྟོགས་བརྗོད་དེ་ཟེར་ནི་རེད། ནགས་སུ་རྒྱུ་བ་ཟེར་ན་ཤེས་ག། རྒྱུ་བའམ་ཡང་ན་ནགས་སུ་གནས་པའི་རྟོགས་བརྗོད་དེ་རེད། ད་འདིའི་སྐབས་ནས་ར་རྒྱལ་བོ་རཱ་མ་ན་དང་བཙུན་མོ་སི་ཏཱ། དེ་འཕྲོ་གི་རྒྱལ་བོ་རཱ་མ་ན་གི་སྤུན་ཆུང་ངུ་ལང་ཀ་མ་ན་ཟེར་ནི་ཡིན་ཐ་མོ། འདི་ཆོ་གསུམ་ཁོ་ནགས་ཁྲོད་དགོན་པ་ན་འཚོ་བ་ཇི་ལྟར་རོལ་བའི་ཚུལ་དེ་དག་དེ། ལེའུ་གསུམ་པ་འདིའི་ནང་ན་བཤད་ཡོད་ནི་རེད། ལེའུ་གསུམ་པ་འདི་གི་ཤོ་ལོ་ཀ་གི་གྲངས་ཚད་ཀྱི་ཆ་ནས་བཤད་ཡོང་ན། ཤོ་ལོ་ཀ་260་ཐམ་པ་ཡོད་དང་ནི་རེད་ལ། འོ་ད་འོ་ད་རེད། དེ་འཕྲོ་གི་ད་ལེའུ་ག་རེ་བྱས་ནས། ལེའུ་བཞི་བ་རེད། ལེའུ་བཞི་བ་མྱིང་ང་ཆི་ཟེར་གི་ཟེར་ན་སྤྲེའུའི་རྒྱལ་ཁམས་ཀྱི་རྟོགས་བརྗོད་ཟེར་གི། སྤྲེའུའི་རྒྱལ་ཁམས་ཀྱི་རྟོགས་བརྗོད་འདི་ནི་མ་གཞི་གཙོ་བོ་ཆི་བཤད་གི་དམ་ཟེར་ན། འདི་གི་གཏམ་རྒྱུད་ནང་ང་སོང་ད་གོ། བཙུན་མོ་སི་ཏཱ་བོར་ནོ་ཞིག་གི་རྒྱལ་བོ་རཱ་མ་ན་གི་བཙུན་མོ་སི་ཏཱ་གི་ཆེད་དུ། བཙལ་རྒྱུ་གི་ཆེད་དུ་སོང་ད་གོ། སྤྲེའུ་མགྲིན་བཟང་ཞེས་པ་ཞིག་དང་བཱ་ལི་ཞེས་པ་ཞིག་ག་ཐུག་ནི་ཡིན་ད། སྤྲེའུ་མགྲིན་བཟང་དང་བཱ་ལི་འདི་གཉིས་ཀས་སྤྲེའུའི་རྒྱལ་ཁམས་ཀྱི་རྒྱལ་ས་བཅད་ལས་ནས་ར་ཉི་མ་རེ་རེ་བཞིན་དུ་ཆ་རེ་གི་གཡུལ་ཚུགས་ཏེ་གོ་ནི། རྡུང་རེས་ཏེ་གོ་ནི་ཡིན་ད་མོ། དེ་དང་ད་འདི་གི་སྤྲེའུའི་རྒྱལ་ཁམས་ཀྱི་རྟོགས་བརྗོད་འདི་དག་འདི་ལེའུ་བཞི་བ་ནང་ན་བཤད་གི་ད་ནི་རེད། འདི་ཤོ་ལོ་ཀ་1984་ཡོད་དང་ནི་རེད་ལ། འོ་དེ་རེད། དེ་འཕྲོ་གི་ལེའུ་གཉིས་པ། ལེའུ་ལྔ་བ་མྱིང་ང་ཆི་ཟེར་གི་ཟེར་ན། སྤྲེའུ་ཧ་ནུ་མན་ཐ་གི་རྟོགས་བརྗོད་རེད་ལ། སྤྲེའུ་ཧ་ནུ་མན་ཐ་གི་རྟོགས་བརྗོད་རེད། སྤྲེའུ་ཧ་ནུ་མན་ཐ་གི་རྟོགས་བརྗོད་དང་ན་འདི་ནང་ན་ད་གོ་ལྷ་གི་ཆི་བཤད་གི་དམ་ནོ་ཟེར་ན། ག་གི། རྒྱལ་བོ་རཱ་མ་ན་ལ་གྲོགས་བྱས་ཏེ་བཙུན་མོ་སི་ཏཱ་རྙེད་ཐུབ་མཁན་གྱི། རྙེད་པ་ལ་གྲོགས་བྱེད་མཁན། བཙལ་བ་ལ་གྲོགས་བྱེད་མཁན་ཟེར་གོ་ནི་རེད་ལ། དེ་གི་སྤྲེའུ་ཧ་ནུ་མན་ཐ་ཟེར་གོ་ནོ་ད་སྟོབས་དང་ནུས་པ་ཅན་པ་ཟེར་ནོ། སྤྲེའུ་ཟེར་ནོ་དེ་རེད། དེ་གི་རྟོགས་བརྗོད་རེད། དེ་གི་གནས་ཚུལ་དེ་དག་དེ་ཇི་ལྟ་བུ་ཞིག་ཡིན་པ་གང་ནང་ན་བཤད་ཡོད་ནི་རེད་ཟེར་ན། ལེའུ་ལྔ་བ་ནང་ན་བཤད་ཡོད་དང་ནི་རེད་ལ། འདི་ཤོ་ལོ་ཀ་གི་གྲངས་ཚད་ག་ལ་ག་གི་ཤོ་ལོ་ཀ་ཆི་མོ་ཟིག་གི། འོ་དེ་རེད། ཤོ་ལོ་ཀ་2487་ཡོད་དང་ནི་རེད་མོ། རེད་ལ། དེ་དག་དེ་གཅིག་རེད། དེ་འཕྲོ་གི་ལེའུ་དྲུག་པ་གི་མྱིང་ང་ཆི་ཟེར་གི་ཟེར་ན། གཡུལ་གྱི་འཕྲིན་ལས་སྤེལ་བའི་རྟོགས་བརྗོད་རེད་ལ། གཡུལ་གྱི་འཕྲིན་ལས་སྤེལ་བའི་རྟོགས་བརྗོད་ཟེར་ན་ཆོག་ག། གཡུལ་སྤྲད་པའི་རྟོགས་བརྗོད་ཟེར་ན་ཆོག་ག། གཡུལ་སྤྲད་པ་ཡིན་ད་ཁོ་ར་གཡུལ་འགྱེད་པ་རེད་མོ། རེད་ལ། འདི་ནང་ན་ད་མ་གཞི་གཙོ་བོ་ཆི་བཤད་གི་དམ་ནི་ཟེར་ན། རྒྱལ་བོ་རཱ་མ་ན་གི་བཙུན་མོ་སི་ཏཱ་དེ་གོ་དེ་སྲིན་པོ་རྒྱལ་བོ་ལང་ཀ་མགྲིན་བཅུ་གིས་འཕྲོག་གོ་ནི་ར་སྲིན་པོ་གླིང་ན་ཡོད་པ་ཤེས། ཤེས་པར་མ་ཟད་འཛམ་བུ་གླིང་གི་དམག་དེ་གོ་དེ་གང་ང་དྲངས་དང་ཐ་ཟེར་ན་སྲིན་པོ་གླིང་དམག་དྲངས། དམག་དྲངས་ནས་ར་སྲིན་པོ་ཐམས་ཅད་ཕམ་གི་བཅུག་ནི་རེད་ལ། གཡུལ་གྱི་འཁོར་ལོ་བསྐོར་བའམ་ཡང་ན་གཡུལ་སྤྲད་པའི་ལོ་རྒྱུས་དེ་དག་དེ་ལེའུ་དྲུག་པ་ནང་ན་ཡོད་དང་ནི་རེད་མོ། འདི་ཤོ་ལོ་ཀ་གི་གྲངས་ཚད་ག་ལ་ག་གི་ཆི་མོ་ཟིག་གི་ར། 4435་ཡོད་ཀ། དེ་དག་དེ་རེད། ལེའུ་བདུན་པ་གི་མྱིང་ང་ཆི་ཟེར་གི་ཟེར་ན། ག་རེ་བྱས་ནས། མཐའ་མར་དགྱེས་འཛོམས་བྱུང་བའི་རྟོགས་བརྗོད། མཇུག་ཏུ་དགྱེས་འཛོམས་བྱུང་བའི་རྟོགས་བརྗོད། ཡང་ན་དགྱེས་འཛོམས་བྱུང་བའི་རྟོགས་བརྗོད་རེད། གང་དང་གང་དགྱེས་འཛོམས་བྱུང་བ་རེད། དགའ་འཛོམས་བྱུང་བ་རེད། མཉམ་འཛོམས་བྱུང་བ་རེད་ཟེར་ན། རྒྱལ་བོ་རཱ་མ་ན་དང་སི་ཏཱ་གཉིས་ཀ་གནས་སྐབས་ཟིག་ག་ཁ་བྲལ་སོང་ནི་རེད། ཁ་འཐོར་སོང་ནི་རེད་ལ། ཁ་བྲལ་སོང་ནི་རེད། གཞུག་ནས་ཕྱིར་འཁོར་རེ་བསྐྱར་དུ་མཉམ་འཛོམས་བྱུང་ཐུབ་པ་བྱུང་ནི་རེད་མོ། འོ་དེ་གི་ལོ་རྒྱུས་དེ་དག་དེ་ལེའུ་བདུན་པ་ནང་ན་བཤད་ཡོད་ནི་རེད། འདི་ཤོ་ལོ་ཀ་གི་གྲངས་ཚད་ག་ལ་ག་བཤད་རྒྱུ་ཡིན་ན། ཤོ་ལོ་ཀ་2668་ཡོད་དང་ནི་རེད་ལ། འོ་དེ་དག་དེ་རེད། དེ་དང་ན་ལེའུ་བདུན་གི་བདག་ཉིད་ཅན་འདི་ཡོངས་རྫོགས་པོ་སྤྱི་བསྡོམས་པའི་རྒྱ་གར་གྱི་རྒྱལ་བོ་རཱ་མ་ནའི་རྟོགས་བརྗོད་འདི་དག་འདི་ཤོ་ལོ་ཀ་གི་གྲངས་ཚད་གི་ཆ་ནས་བཤད་འོང་ན་ཡང་ཤོ་ལོ་ཀ་ཧ་ཅང་མང་པོ་ཟིག་གི། དོ་གི། 108745་ཡོད་དང་ནི་རེད་ལ། འོ་དེ་རེད། ད་ཤོ་ལོ་ཀ་གི་གྲངས་ཚད་ག་ལ་ག་ཧ་ཅང་མང་ང་ཟིག་གི། ད་བར་ཆུ་འདི་གི་ག་གི་ཆི་ནས། ཧྲང་ང་འགྱོ་བོར་ད་ཀོ་དཔེ་ཁང་ནང་ར་དེ་སོང་རེད་ར། འདི་རྒྱ་ཡིག་གི་སྟེང་ང་བསྒྱུར་བཞག་ནོ་གི་རྒྱལ་བོ་རཱ་མ་ནའི་རྟོགས་བརྗོད་ལོ་མོ་ཡ་ན་ཟེར་ནི་རེད། རེད་ལ། དེ་དག་དེ་དཔར་སྐྲུན་ན་རྒྱ་ཡིག་གི་ལམ་ནས་དཔར་སྐྲུན་ན་བཏབ་བཞག་ནོ་དཔེ་ཆ་ར་རིག་རྒྱུ་ཡོད་གི། ད་འདི་སྙན་ངག་གི་བསྟན་བཅོས་ཆེན་པོ་ཞིག་ཡིན་པ་འུ་ཆོས་སློབ་ཚན་བསླབ་གཞི་གི་ལ་ཀ་གི་ཤོ་ལོ་ཀ་གི་གྲངས་ཚད་གི་ལ་ཀ་གི་དེ་ན་ར་ཤེས་ཐུབ་ནི་གི། དེ་འཕྲོ་གི་ཆུ་འུ་ཆོས་དཔེ་མཛོད་ཁང་གི་ནང་ན་ར་ཡོད་ཀྱི་རེད་བསམ་གྱི་དེ་མོ་ཟིག་རེད། སོང་བའི་ལྟ་ཐུར་ད་ཀོ་དཔེ་ཆ་འུ་ཆོས་བསླབ་གཞི་གི་དཔེ་ཆ་དེ་ན་ར་ཐུག་ནོ་དང་དཔེ་ཆ་17་ལྟ་བུ་དེ་བཟོ་དེ་མོ་བཟོ། ད་དཔེ་ཐག་ལ་ཀ་སྒྲིག་བཏང་ན་ར་ཧ་ཅང་མང་བོ་ཟིག་རང་ང་བཟོ་བཏང་ནི་རེད་ལ། དེ་ནོ་རྒྱུ་མཚན་གི་འདི་ནས་ཅི་ཞིག་ཤེས་ཐུབ་གི་ཟེར་ན། ག་གི་ལེའུ་གི་གྲངས་ཚད་ཡང་ན་ཤོ་ལོ་ཀ་གི་གྲངས་ཚད། ལྷག་པར་དུ་ཤོ་ལོ་ཀ་གི་གྲངས་ཚད་གང་ཅིའི་ཐད་ནས་བལྟས་ཡོང་བར་ད་ཀོ་འདི་སྙན་ངག་གི་བསྟན་བཅོས་ཆེན་པོ་ཞིག་ཡིན་པ་ཤེས་ཐུབ་ནི་རེད་ལ། དེ་ཞང་ཞུང་བ་ཆོས་དབང་གྲགས་པ་གིས་རྒྱ་གར་གྱི་རྒྱལ་བོ་རཱ་མ་ནའི་རྟོགས་བརྗོད་འདི་དག་འདི་གཞི་བྱས། གཏམ་རྒྱུད་ཀྱི་ས་བོན་ལྟ་བུ་ནི་རྒྱ་གར་གྱི་རྒྱལ་བོ་རཱ་མ་ནའི་རྟོགས་བརྗོད་ཅིག་དེ་དང་ཆུང་ད་ཡང་བསྐྱར་བོད་དང་བོད་ཀྱི་སྐད་དང་ཡི་གེའི་ལམ་ནས་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཞེས་པ་དེ་བརྩམས་ནི་རེད་ལ། བརྩམས་གོ་ད་ཀོ་ཙི་གེ་ཟིག་བསྡུས་མ་གི་ཚུལ་དུ་བརྩམས་བཏང་ནི་རེད། འདིའི་ནང་ན་གང་ཉུང་ངུ་འདུག་ཟེར་ན་ད་ཅིག་གོང་ན་བཤད་གོ་ནོ་ལེའུ་དང་པོའི་སྐབས་ན། གཞོན་ནུའི་དུས་ཀྱི་རྟོགས་བརྗོད་ཟེར་གོ་ནི་རེད་ལ། རྒྱལ་བོ་རཱ་མ་ན་འདི་དག་འདི་གཞོན་ནུའི་དུས་སྐབས་ཀྱི་གནས་ཚུལ་ཅུང་ཅི་འདྲ་ཞིག་ཡིན་པ་དེ་ཞང་ཞུང་བ་ཆོས་དབང་གྲགས་པ་གི་བརྩམས་ནོ་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཀྱི་ནང་ན་མེད་གི། ད་ཐད་ཀར་གི་ག་ནི་གང་བོ་བཏང་ནི་ཟེར་ན། གང་ན་མ་གི་འགོ་བརྩམས་བཏང་ནི་ཟེར་ན་སྲིན་པོ་རྒྱལ་བོ་མགྲིན་བཅུ་གི་ལྷ་དབང་ཕྱུག་ཆེན་པོ་བསྟེན་པ་ཟེར་གོ་ནི་རེད་ལ། འོ་དེའི་སྐབས་ན་མ་གི་བཟུང་ད་ཐང་ཆུང་འགོ་བརྩམས་བཏང་ནི། དེ་བཏང་ན་ཕྱོགས་ངེས་ཅན་ཟིག་ནས་བཤད་ནས་སོང་ད་ཁོ་བསྡུས་མ་གི་ཚུལ་དུ། ཉུང་འདུས་ལས་ཟེར་གོ་ནི་རེད་ལ། དེ་གི་བརྩམས་ནོ་དེ་མོ་ཟིག་རེད། འདི་རྒྱ་གར་གྱི་རྒྱལ་བོ་རཱ་མ་ནའི་རྟོགས་བརྗོད་ཀྱི་རྟོགས་བརྗོད་དེ་ཇི་ལྟ་བུ་ཞིག་ཡིན་པ་རགས་རིམ་ཙམ་ལས་ཆེ་ངོ་སྤྲོད་བཏང་ནི་རེད་ལ། དེ་མན་ཆད་ལ་འོ་ན་ད་འུ་ཅག་གི་ངོ་སྤྲོད་དགོས་བཏང་ནི་རེད་ཟེར་ན། ག་བཤད་དགོས་བཏང་ནི་རེད། འདི་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས། བརྗོད་དོན་མདོར་བསྡུས། བརྗོད་དོན་མདོར་བསྡུས་ཟེར་ད་སྐོར་ད་གཏམ་རྒྱུད་ཀྱི་སྤྱི་ཁོག་དེ་དག་ད་འུ་ཆོས་གནའ་གཏམ་བཤད་བཤད་ལས་བཤད་དགོས་བཏང་ནི་རེད། གནའ་གཏམ་བཤད་བཤད་ལས་ངེས་པར་དུ་བཤད་དགོས་གི། བཤད་དགོས་གི་ཟེར་དགོས་ནི་རྒྱུ་མཚན་ཆི་ཟེར་ན། གནའ་གཏམ་བཤད་བཤད་ལས་བཤད་ནོ་འདི་རྒྱུད་འདི་དང་ཆུང་ནས་འདིའི་ནང་གི་ངོས་འཛིན་གྱི་ཟིག་གནད་གཉིས་ཡོད་ནི་རེད། གང་རེད་ཟེར་ན་གཅིག་བརྗོད་བྱའི་བསྟན་དོན་ཅི་འདྲ་ཞིག་ཡིན་པ་དང་ངོས་འཛིན་དགོས་ནི་རེད་མོ། གཏམ་རྒྱུད་ཀྱི་གོ་རིམ་འདི་གནའ་གཏམ་བཤད་བཤད་ལས་བཤད་དགོས་ནི་རེད་ལ། བཤད་འདོད་དེ་རྒྱུད་འདི་དང་ཆུང་གཅིག་ཆ་ནས་བརྗོད་བྱའི་བསྟན་དོན་ཅི་འདྲ་ཞིག་ཡིན་པ་དེ་ངོས་ཟིན་དགོས་གི། གཉིས་ཆ་ནས་རྩོམ་སྟངས་ཀྱི་ཁྱད་ཆོས་དེ་ཅི་འདྲ་ཞིག་ཡིན་པ་དེ་ཡང་ངོས་ཟིན་དགོས་བཏང་ནི་རེད་གོ། དེ་ན་ད་འུ་ཆོས་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས་བཤད་རྒྱུ་ཡིན། ཞང་ཞུང་བ་ཆོས་དབང་གྲགས་པ་གིས་བྲིས་ནོ་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ནང་ལྟར་བར་ཐག་གོ། དེ་གཏམ་རྒྱུད་འདིའི་འགོ་བརྩམས་མ་ཐག་ན་མ་གི་འགོ་བརྩམས་མ་ཐག་ཏུ་གང་བྲིས་ཡོད་གི་ཟེར་ན་སྲིན་པོ་གི་གླིང་། སྲིན་པོ་གི་གླིང་རྔ་ཡབ་གླིང་ཟེར་གོ་ནོ་དེ་བྲིས་ཡོད་གི། ད་རྔ་ཡབ་གླིང་ཟེར་གྱི་དེ་མོ་སྲིན་པོ་གི་གླིང་ཟེར་གོ། དེ་ན་སྲིན་པོ་རྒྱལ་བོ་ལང་ཀ་མགྲིན་བཅུ། སྲིན་པོ་རྒྱལ་བོ་མགྲིན་བཅུ་ཟེར་གྱི་ཟེར་གི། ད་མགྲིན་པ་བཅུ་བོ་ཐག་གོ་མགོ་དུ་བཅུ་བོ་ནོ་ཤེས་ཐུབ་གི། མགོ་བཅུ་ཅན་པ་ཟེར་བཏང་ནི་རེད་ལ། འོ་དེ་རེད། དེ་གི་ལྷ་དབང་ཕྱུག་ཆེན་པོ་སྒྲུབ་ཡིན་ནི་རེད་ར། འཆི་མེད་ཀྱི་དངོས་གྲུབ་ཐོབ་ན་འདུག་གོ། ད་འཆི་མེད་ཀྱི་དངོས་གྲུབ་ཟེར་ཐག་གོ། འོ་གཞུང་གི་འཆི་རྒྱུ་མེད་སོང་ནི་རེད། རྒྱ་སྐད་མ་ལོག་ན་长生不老རེད་ལ། འོ་དེ་རེད། འཆི་རྒྱུ་མེད་སོང་མི་སྐྱོ་ནི་དེ་མོ་ཟིག་གི་དངོས་གྲུབ་དགོས་གི་ཟེར་དེ་དང་ཆུང་ད་དེའི་རྒྱུན་ལྡན་གི་ལྷ་དབང་ཕྱུག་ཆེན་པོ་ཕྱག་འཚལ་མཆོད་པ་ཡིས་མཆོད་པའི་ཡོ་བྱད་མང་བོ་འབུལ་དེ་གི་ད་ནི་རེད། དེ་དང་ན་ལྷ་དབང་ཕྱུག་ཆེན་པོ་གི་འདི་གི་སྲིན་པོ་རྒྱལ་བོ་མགྲིན་བཅུ་ལ་འཆི་མེད་ཀྱི་དངོས་གྲུབ་སྟེར་ན་འདོད་གི་ཨེ་ཡོད་གི་ཟེར་ན་འདོད་གི་མེད་གི་ཡ། མ་འདོད་ནོ་གི་རྒྱུ་མཚན་གི་སྔ་ན་ཅིག་མགོ་གཡོག་སྐྱེ་ལྟ་བུ་ཡི་དེ་དང་ཆུང་ཐོག་མར་སུ་འགྱོ་གི་ཞིག་ཡིན་ནི་ཟེར་ན་ཁུ་གི་ཆུང་མ་ལྷ་མོ་ཨུ་མ་འགྱོ་གི་ཞིག་ནི་རེད། ཨུ་མ་སོང་དེ་དང་ཆུང་ད་ཁྱོད་སོང་ག་ན་དངོས་གྲུབ་ཟིག་ཞུས་ན་ཐོངས། ད་ག་ག་བ་གི་ཉིན་རྒྱུན་ང་ཤི་བ་ལས་ཤི་བ་ལས་ནི་ར་འཆི་མེད་ཀྱི་དངོས་གྲུབ་གི་དོག་གོ་དགོས་ཟེར་ཁ་མེད་གི་འོ་ན་ད་ཁྱོད་སོང་ག་ན་རང་དངོས་གྲུབ་ཟིག་ཞུས་ན་ཐོངས་ཟེར་ནི་རེད་ལ། དེ་ཟེར་ན་ལྷ་མོ་ཨུ་མ་དངོས་གྲུབ་སྟེར་གི་ཡོང་ནི་རེད། དངོས་གྲུབ་སྟེར་གི་ཡོང་བར་ད་ཀོ་ག་སྲིན་པོ་རྒྱལ་བོ་མགྲིན་བཅུ་མ་དགའ་ནི་རེད། མ་དགའ་ནོ་རྒྱུ་མཚན་ཆི་ཟེར་ཟེར་ན་འདི་ནི་ངས་འདི་ན་ལྷ་དབང་ཕྱུག་ཆེན་པོ་བསྟེན་ནས་ནི་ར་འཆི་མེད་ཀྱི་དངོས་གྲུབ་ཐོབ་ན་འདོད་གི་ད་ཀོ་ཁྱོད་བུད་མེད་ཅིག་ཡོང་བའི་ཆི་ཟིག་ཡེད་གོ་ནི་ཡིན་ཟེར། ད་ཁོང་ཁྲོ་ལངས་ནི་ར་སྐད་ཆ་ཚིག་རྩུབ་བཤད་ལེ་དེ་དང་ཆུང་ནི་ར་ལྷ་མོ་ཨུ་མ་ཕྱིར་ར་བདའ་བཏང་ནི་རེད། ཕྱིར་འཇོག་ངག་བཏང་ནི་ལ་བདའ་བཏང་ནི་ལ། དེ་ལྟ་ན་ལྷ་མོ་ཨུ་མ་ར་མ་དགའ་ཐལ་ཡ། ངས་ཁྱོད་དངོས་གྲུབ་སྟེར་ཟེར་དེ་དང་ཆུང་ཡོང་ནི་དྲ་ཁྱེད་ང་དང་ཚིག་རྩུབ་བཤད་ལེ་སྡིགས་མོ་ལེ་ཟེར་དེ་དང་ཆུང་མ་དགའ་ནི་ར། མ་དགའ་ནོ་རྐྱེན་གྱིས་དེ་དང་ཆུང་ནི་དམོད་མོ་བོར་བ་རེད། དམོད་མོ་ཅི་ཞིག་བོར་བ་རེད་ཟེར་ན། ཁྱོད་ཀྱིས་སྲིན་པོའི་གླིང་ངམ་ཡང་ན་ཁྱོད་ཀྱི་རྒྱལ་ཁབ་འདི་འཇིག་གོ་ནི་སྐབས་སུ་ད་སྔ་མ་ཚ་འཇིག་གོ་ནི་སྐབས་སུ་བུད་མེད་ལ་རྐྱེན་བྱས་ཏེ་འཇིག་ག་ཟེར་དེ་དང་ཆུང་ནི་དམོད་མོ་བོར་ཏེ་བུད་སོང་བ། ད་འུ་ཆོས་ཁ་སྐད་བཤད་སོང་ན་སྨྲས་ནི་རེད། སྨྲས་ཟེར་རྒྱུ་ཡོད་ཀ། འོ་དེ་འོ་དེ་རེད། འོ་དེ་ནས་ཡང་དུས་ཚོད་ཡུན་རིང་ཟིག་ག་བ་ར་ལྷ་གང་ཞིག་འདི་གི་སྲིན་པོ་རྒྱལ་བོ་མགྲིན་བཅུ་ཡིད་མ་ཆེས་ལ་དེ་དང་ཆུང་ནི་ར་དངོས་གྲུབ་མ་ཐོབ་ནི་དྲི་ར་ད་འོང་ཟོ་ར་དངོས་གྲུབ་བ་རེ་བ་ཡ་དེ་དང་ཆུང་མུ་མཐུད་དུ་ལྷ་གང་ཞིག་ཆེན་པོ་མཆོད་ལས་དེ་ནི་ར་མཆོད་ལས་དེ་རི་ད་གོ་ད་ཡང་བཀོད་པ་མེད་སོང་ནི་ར། ལྷ་གང་ཞིག་ཆེན་པོ་བཀོད་པ་མེད་ལ་ད་ཁུ་གི་བུ་སྤྲེའུ་མིག་གསུམ་པ་ཟེར་ཟོ་གི་སྤྲེའུ་ཟེར་གོ་འདི། འདི་ངུ་གི་ནི་ར་ཁྱོད་སོང་ག་ན་དངོས་གྲུབ་ཟིག་ཞུས་ན་ཐོངས་དེ་ཟེར་ནི་དྲི་ར། དེ་སྤྲེའུ་མིག་གསུམ་པ་ངོར་ད་གོ་ཡང་སྲིན་པོ་རྒྱལ་བོ་མགྲིན་བཅུ་མ་དགའ་ནི་རེད། ངས་འདི་ན་ལྷ་དབང་ཕྱུག་ཆེན་པོ་བསྟེན་ནས་ར་འཆི་མེད་ཀྱི་དངོས་གྲུབ་ཐོབ་ན་འདོད་གོ་ནི་སྐབས་སུ་ཁྱོད་སྤྲེའུ་ཟིག་ཡོང་བས་ཆི་ཟིག་ཡེད་གོ་ནི་ཡིན་དེ་ཟེར། ཕྱིར་ར་སོང་ཟེར། ད་ཚིག་རྩུབ་ལ་སོགས་པ་སྨྲས། དེ་ད་དང་ཆུང་བདའ་བཏང་ནི་རེད། བདའ་བཏང་ན་སྤྲེའུ་མིག་གསུམ་པ་ཟེར་གོ་ནོ་འདི་ཡང་མ་དགའ་ནི་རེད། མ་དགའ་ནོ་རྒྱུ་མཚན་ཆི་ཟེར་ཟེར་ན་ང་ཁྱོད་དངོས་གྲུབ་སྟེར་གི་ཡོང་ནི་རེད་དྲ་ར་ཁྱོད་ང་དང་ཚིག་རྩུབ་བཤད་ལེ་སྡིགས་མོ་ལེ་ཕྱིར་ར་བདའ་གཏོང་གི་ཟེར་གོ་ནི་རེད་ལ། དེ་ཟེར་དེ་དང་ཆུང་ནི་ར་ད་ཡང་འགྱོ་ཁ་ཚ་དམོད་མོ་བོར་བ་རེད། དམོད་མོ་ཆི་ཞིག་བོར་བ་རེད་ཟེར་ན། ཁྱོད་ཀྱི་སྲིན་པོ་གི་གླིང་ངམ་ཡང་ན་འདི་གི་ཁྱོད་ཀྱི་རྒྱལ་ཁམས་འདི་དག་འདི་འཇིག་གོ་ནི་སྐབས་སུ་སྤྲེའུ་ལ་རྐྱེན་བྱས་ཏེ་འཇིག་ག་ཟེར་དམོད་མོ་ཞིག་བོར་བ་རེད། དེ་ཟེར་ན་གོ་ག། དེ་ནས་ཡང་ག་གི་མུ་མཐུད་དུ་ལྷ་དབང་ཕྱུག་ཆེན་པོ་ལ་མཆོད་པ་ཡེད་དེ་ནི་རེད། ད་ཐ་སྔ་མ་ཚ་ད་ཆི་དང་ཐ་ཟེར་ན་ལྷ་དབང་ཕྱུག་ཆེན་པོ་ར་ཐབས་ཟད་ཨུ་ཐུག་དེ་དང་ཆུང་ནས་དངོས་གྲུབ་མི་སྟེར་ཀ་མེད་བྱུང་བ་རེད། དངོས་གྲུབ་བྱིན་རྒྱུ་བྱིན་ཟིག་ར་འཆི་མེད་ཀྱི་དངོས་གྲུབ་ཨེ་བྱིན་ཟིག་ཟེར་ན་འཆི་མེད་ཀྱི་དངོས་གྲུབ་མ་བྱིན་ཟིག། ད་སྐད་ཆ་བཤད་ཕྱོགས་རྣམ་པ་གཞན་ཞིག་ག་བསྒྱུར་ཡིན་ནི་ར་དངོས་གྲུབ་ཟིག་བྱིན་བཏང་ནི་རེད། ཆི་ཟེར་གི་ཟེར་ན་ཁྱོད་ཀྱི་རྟིང་གདོང་མ་ཆད་ཀྱི་བར་དུ་ཁྱོད་མི་ཤི་དེ་ཟེར་བཏང་ནི་རེད། ད་མགོ་མང་ང་ཟིག་མགོ་མང་ང་ཟིག་རེད་ཡོད་གི། མགོ་གི་ནང་གི་ཨ་ཐུར་གི་ཐོག་མ་བོ་དེ་ཁོ་ཆི་ཟེར་བཏང་ནི་རེད། རྟིང་གདོང་ཟེར་གོ་ནི་རེད་ལ། དེ་ཏག་ཏག་རྟ་གདོང་ཟིག་རེད། རྟ་མགོ་ཟིག་རེད། རྟིང་གདོང་། གདོང་ཐོག་མ་བོ་ཟེར་ནི་རེད་མོ། རྟ་མགོ་དེ་མ་ཆད་ཀྱི་བར་དུ་ཁྱོད་མི་ཤི་ཟེར་ནི་རེད། ད་ཤི་རྒྱུ་མེད། འཆི་མེད་ཀྱི་དངོས་གྲུབ་བྱིན་ཟེར་ན་མ་བྱིན་ཟིག། ད་མགོ་གཞན་པ་དགུ་བོ་མ་ར་ཡིག་བཏང་ན་སྐྱོན་ཡོད་གི་མེད་གི། རྟིང་གདོང་མ་ཆད་ན་སྐྱོན་ཡོད་གི་མེད་ག། དེ་མོ་ཟིག་གི་དངོས་གྲུབ་བྱིན་བཏང་ནི་རེད། དེ་ནས་ག་གི་སྲིན་པོ་རྒྱལ་བོ་མགྲིན་བཅུ་གི་གོ་བ་ལོག་དེ་དང་ཆུང་ཨོ་ང་འཆི་མེད་ཀྱི་དངོས་གྲུབ་ཐོབ་ཐལ་བསམ་ནོ་དེ་མོ་གི་གོ་བ་ལོག་སོང་ནི་རེད། ད་དགའ་བཏང་ནི་རེད་ལ། འོ་དེ་རེད། དེ་ནས་ད་དུས་ཚོད་ངེས་ཅན་ཟིག་འགོར་ནོ་གི་ཞིག་གི་སྲིན་པོ་རྒྱལ་པོ་མགྲིན་བཅུ་གི་ཆུང་མ་ཟིག་ག་ཞ་ཡི་ཟིག་སྐྱེས་བཏང་ཟིག་ཞི་མོ་ཟིག་སྐྱེས་བཏང་། བུ་མོ་ཟིག་སྐྱེས་བཏང་ནི་རེད་ལ། བུ་མོ་ད་འུ་ཆོས་སི་ཏ་སི་ཏ་ཟེར་གི་བཏང་ནོ་དེ་ལོག་དེ་རེད། དེ་བཏང་ན་སྐྱིད་རོང་ཁ་མའི་མཚན་མཁན་གི་འུ་ཚོ་མཚན་བཏགས་གི་སོང་ཟིག་འདི་རྒྱ་གར་གི་ཡུལ་སྲོལ་གོམས་གཤིས་ཤིག་རེད། ཞ་ཡི་སྐྱིད་རོང་ཁ་མའི་མཚན་མཁན་གི་འུ་ཚོ་ད་འུ་ཆོས་མོ་འདེབས་མཁན་ལྟ་བུ་དེ་མོ་ཟིག་རེད་ཡ། དེ་འུ་ཚོ་སོང་དེ་དང་ཆུང་ནི་ར། དེ་གི་ལག་རིས་དང་ཡང་ན་བཞིན་བྱེད་ལྟ་བུ་ཟིག་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་བལྟས་ནི་ར། ཞ་ཡི་འདི་མ་འོངས་པ་ན་འདི་ཡག་པ་ཟིག་འཁྱོངས་རྒྱུ་རེད་ལ། ཡང་ན་ངན་པ་ཟིག་གི་འགྱུར་རྒྱུ་རེད། ཁྱིམ་ཚང་གི་བྱ་བ་ལ་ཀ་ཕན་ཐོགས་པ་ཡང་ན་གནོད་སྐྱེལ་རྒྱུ་ཟིག་གོ་ནི་རེད་ལ། དེ་མོ་མ་འོངས་པ་གི་བྱ་བ་ཚོད་བགམ་དང་ཚོད་དཔག་བྱེད་རྒྱུ་ལྟ་བུ་དེ་མོ་མཚན་བཏགས་རྒྱུ་གི་དེ་མོ་ཡུལ་སྲོལ་གོམས་གཤིས་ཟིག་ཡོད་གི། གོམས་གཤིས་ཟིག་ཡོད་ནོ་འདི་གོང་དུ་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་སྟེང་གི་ཤེས་ཐུབ་པར་མ་ཟད། འུ་ཆོས་སྔ་ན་སྦྱངས་མྱོང་ནོ་གི་སྐྱ་སེང་བུ་མོའི་རྟོགས་བརྗོད་གི་ནང་ན་ཡང་གཏམ་རྒྱུད་ཀྱི་གོ་རིམ་འདི་ཡོད། ད་ལྟ་རྒྱ་གར་གི་རྟོགས་བརྗོད་སྐོར་ཟིག་གི་ནང་ན་གཏམ་རྒྱུད་ཀྱི་གོ་རིམ་འདི་ཡོད་གི། ཡོད་ནོ་དེ་བལྟས་སོང་ད་ཀོ་རྒྱ་གར་ན་གནའ་བོའི་དུས་སུ་ཡུལ་སྲོལ་གོམས་གཤིས་འདི་མོ་ལྟ་བུ་ཟིག་གནས་བཏང་ཟིག་ཡུལ་སྲོལ་གོམས་གཤིས་འདི་དག་ད་ཐད་ཀར་གི་རྩོམ་རིག་བརྩམས་ཆོས་ནང་ཐོན་བཏང་ཟིག་གོ་ནི་རེད་ལ། འོ་འདི་དག་དེ་རེད། དེ་ན་ད་མཚན་མཁན་གི་གཅིག་བལྟས་སོང་ད་དང་ཆུང་། འོ་ད་འགྲིག་མེད་གི། ད་ཞ་ཡི་འདི་དག་འདི་ནས་སྐྱུར་མི་ཉན་གི། ད་འདི་སྲིན་པོ་གི་གླིང་འཇིག་བྱེད་གོ་བ་གི་ད་དུག་ལྟ་བུ་ཟིག་རེད། ངེས་པར་དུ་འདི་ནས་འཇོག་མི་ཉན་གི། མེད་པར་གཏོང་དགོས་གི། དེ་ཟེར་ནི་རེད། དེ་ཟེར་ན་ད་འདི་གི་ད་གི་སི་ཏ་དེ་དག་དེ། བྱིས་པའི་དུས་སྐབས་ཀྱི་སི་ཏ་དེ་དག་དེ་རེད་གོ། སི་ཏ་དེ་དག་འདི་སྒམ་གི་ནང་བཅུག་བཏང་ཆུ་བོའི་གཞུང་ལ་བསྐུར། ཆུ་བོའི་རྒྱུན་གྱིས་སྒམ་དེ་དག་དེ་ཁྱེར་རེ་གང་ཐོན་བཏང་ཐལ་ཟེར་ན་འཛམ་བུ་གླིང་ཐོན་བཏང་ཐལ། འཛམ་བུ་གླིང་གི་ཞིང་བ་སྐོར་ཟིག་གི་ཡུར་བ་ལ་བརྟེན་ཏེ་རྐ་གི་ནང་ནས་འདི་གི་ཞིང་གི་ནང་ཆུ་འདྲེན་གོ་ནོ་རྐ་གི་ནང་ཐོན་བཏང་ནི་རེད་ལ། རྐ་གི་ནང་ཐོན་བཏང་ན་ཁ་ཕྱེ་ལེ་ཞིག་དེར་ད་ཀོ་ད་བུ་མོ་ཟིག་ག་དེ་མོ་བུད་མེད་ཟིག་ག་དེ་མོ་མཛེས་སྡུག་ལྡན་པ་ཟིག་ཡོད་གི་ཟེར་གི། ད་རྩོམ་རིག་བརྩམས་ཆོས་རེད། འདི་ན་ཨུལ་ཆེ་བའི་ངག་གི་བརྗོད་པ་ཡོད། བརྗོད་པའི་སྐོར་ཟིག་མང་ང་ཡོད་གི། འདི་གཅིག་རེད། སྲིན་པོ་གླིང་ན་སྒྲུང་གི་ནང་ཞིག་ཡིན་ནི་ར་ཆུ་བོ་གཞུང་བ་བསྐུར་དགོས་ད་ཀོ་ཞ་ཡི་ཆུང་ཆུང་རེད། ཆེས་ལྟ་བུ་ཟིག་གོ་ནི་རེད་ལ། དེ་མོ་བྲལ་བར་གི་འཛམ་བུ་གླིང་ཐོན་ད་ཀོ་ལང་ཚོ་དར་ལ་བབ་པ་དེ་མོ་ཟིག་གི་ལོག་ད་གི། ད་རྩོམ་རིག་བརྩམས་ཆོས་གི་ལག་ནས་རྟོག་བཟོ་གི་ལམ་ནས་བརྩམས་སྟངས་འདི་རེད། འདི་ཡིད་ལ་འཛིན་དགོས་ཆེ་གནད་གཅིག་རེད། དེ་རེད། དེ་ན་ད་ཞིང་བ་དེ་དག་ཐམས་ཅད་ཀྱིས་ཨོ་ད་འདི་ད་ངོ་མ་མཛེས་སྡུག་ལྡན་པ་འདི་མོ་ཟིག་གི། དེ་དང་ད་ཀོ་འདི་འུ་ཆོས་རྒྱལ་བོ་རཱ་མ་ན་གི་བཙུན་མོར་འོས་གི་ཟེར་དེ་དང་ཆུང་ནས་རྒྱལ་བོ་ཕོ་བྲང་ན་སོང་ནས་ར་རྒྱལ་བོ་རཱ་མ་ན་ཡར་རཱ་མ་ན་འབོད་བཏང་ནི་རེད། དེ་ནས་རྒྱལ་བོ་རཱ་མ་ན་གི་ར་སྟེ་རོང་ཁ་མའི་སི་ཏའི་མཛེས་སྡུག་དེ་གི་ཡིད་དབང་འཕྲོག་པ་རེད། ཡིད་དབང་འཕྲོག་པར་མ་ཟད་ད་བྱ་སྤྱོད་ཅིག་སྤེལ་བ་ད་ཆི་ཟིག་རེད་ཟེར་ན་རྒྱལ་སྲིད་ཀྱི་འཁོར་བ་མ་དགོས་ནི་རེད། རྒྱལ་སྲིད་ཀྱི་འཁོར་བ་མ་དགོས་དེ་དང་ཆུང་ནི་རེད། རྒྱལ་སྲིད་ཀྱི་བྱ་བ་དེ་དག་ད་སུས་སྤེལ་བཏང་ཐལ་ཟེར་ན་ཁུ་གི་སྲིང་ཆུང་བོ་ལང་གི་མ་ན་ཟེར་གི་ཟེར་ནོ་འདི་རེད། ཆོས་སྐྱོང་ཟེར་དེ་དང་ཆུང་ནི་རེད། སི་ཏ་ཁྲིད་ལས་ད་ནགས་ཁྲོད་དབེན་པ་སོང་ནི་རེད། སི་ཏ་ཁྲིད་ལས་ནགས་ཁྲོད་དབེན་པ་འགྱོ་དགོས་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། བུད་མེད་འདིའི་མཛེས་པ་ང་གཅིག་པུའི་མིག་གིས་ལོངས་སུ་སྤྱད་ན་མ་གཏོགས་ངས་གཞན་པ་སུ་དང་སུས་ཡང་མིག་གིས་ལོངས་སུ་སྤྱད་ན་མི་འོས་གི་ཟེར་ནས་ཁེར་བོ་ཁྲིད་ལས་ད་འདི་གི་ནགས་ཁྲོད་དབེན་པ་སོང་ནི་རེད། སུ་དང་གང་ཡང་རིག་གི་འཇུག་རྒྱུ་མིན་ཟེར་གོ་ནི་རེད་ལ། དེ་ཟེར་ནས་བུད་སོང་ནི་རེད། འདི་དག་འདི་གནད་འཛིན་གྱི་ཟིག་ག་གཅིག་རེད། དེ་ན་ལང་གི་མ་ན་ཟེར་གོ་ནོ་དེ་ཡང་རྒྱལ་སྲིད་ཀྱི་འཁོར་བ་དགོས་གི་མེད་གི། དགོས་གི་མེད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཁི་གེ་བསམ་གཏན་པ་ཟིག་རེད། སྒོམ་རྒྱག་རྒྱུ་དགའ་ནི་དེ་མོ་ཟིག་རེད། དེ་ང་གཞུང་གི་ཆེ་བ་རེད། སྒོམ་རྒྱག་རྒྱུ་དགའ་ནི་དེ་མོ་ཟིག་རེད། དེ་ནི་རྒྱུ་མཚན་གི་ང་ར་རྒྱལ་སྲིད་ཀྱི་འཁོར་བ་དགོས་དོན་མེད་ཟེར། དེའི་གི་སྲིང་ཆུང་ངུ་འཇིགས་སྡེ་ཟེར་གོ་ནོ་དེ་བྱིན་བཏང་ད་ག་ཡི་བཏང་ནི་བྱིན་ནས་རྒྱལ་བོ་རཱ་མ་ན་ར་སི་ཏ་གཉིས་ཀྱི་རྗེས་སུ་འབྲངས་ཏེ་ནགས་ཁྲོད་དབེན་པ་སོང་ནི་རེད། ནགས་ཁྲོད་དབེན་པ་ན་གནས་ཡོང་ནས་སྐབས་དེ་དག་དེ། སྲིན་པོ་གླིང་གི་སྲིན་པོ་རྒྱལ་པོ་མགྲིན་བཅུ་གིས་ཆི་བཏང་ཐལ་ཟེར་ན། འདི་གི་འཛམ་བུ་གླིང་ན་སི་ཏ་ཟེར་གྱི་དེ་མོ་བུ་མོ་མཛེས་སྡུག་ལྡན་པ་ཟིག་ཡོད་ནི་རེད་ཟེར་དེ་གི་མཚན་སྙན་གྲགས་གོ་སོང་ཟིག་ཐ་ན་རང་གི་བུ་མོ་ཡིན་པར་མ་ཤེས་ནི་རེད་ལ། མ་ཤེས་དེ་དང་ཆུང་ད་སི་ཏ་འཕྲོག་གི་ཡོང་ནི་རེད། སི་ཏ་འཕྲོག་གི་ཡོང་རྒྱལ་པོ་རཱ་མ་ན་དང་ག་གི། ལང་གི་མ་ན་བཙུན་མོ་སི་ཏ་ཆོ་ཡོད་ནོ་གི་གནས་སྐབས་དེ་ཡོང་དེ་དང་ཆུང་ཐོག་མར་ཡོང་དགོས་ཐ་གོ། རི་དྭགས་ཧ་ཅང་མཛེས་ཤིང་སྡུག་པ་གི་རི་དྭགས་ཟིག་ག་སྤྲུལ་ལས་ནི་ར་ཁི་ཆོའི་ཉེ་འགྲམ་ནས་རྒྱུག་གི་སོང་ནི་རེད། རྒྱུག་གི་སོང་ནི་ཐ་གོ། ལས་ཀྱི་དབང་གིས་ལས་དབང་ལ་རྐྱེན་བྱས་དེ་དང་ཆུང་ནས་ཐོག་མར་རིག་མཁན་ནི་སུ་རེད་ཟེར་ན་སི་ཏ་རེད། སི་ཏ་གིས་རིག་པར་མ་ཟད་ངག་ནས་སྐད་ཆ་ཆི་ཟིག་བཤད་གི་ཟེར་ན་རྒྱལ་པོ་རཱ་མ་ན་ཁྱོད་སོང་རི་དྭགས་ག་བཟུང་བ་ཤོག་དེ་ཟེར། དེ་ག་བཤད་བཏང་ནི་རེད་ལ། དེ་དག་ཐམས་ཅད་ལས་དབང་སུ་བཀོད་པ་སྔོན་ལས་སུ་བཀོད་པ་ཡིན་ཟེར་གི་ད་ནི་རེད། རྒྱལ་པོ་རཱ་མ་ན་སོང་ཤུགས་གི་བཙུན་མོ་སི་ཏ་འཕྲོག་གི་ཡོང་ཟེར། རྒྱལ་པོ་རཱ་མ་ན་འགྱོ་གོ་ཐ་གོ་བཙུན་མོ་སི་ཏ་ར་ལང་གི་མ་ན་ནོ་ཡོད་གཉིས་ཀ་འདུག་ས་གི་གནས་དེ་དག་དེ་སྟག་ཟིག་ག་གོ་འཁོར་ཟིག་བརྒྱབ་བཏང་སོང་ནི་རེད། འདི་གི་གཏམ་རྒྱུད་ཀྱི་གོ་རིམ་འདི་དག་འདི་འུ་ཆོས་ག་གི་གར་གོ་ནུབ་སྐྱོད་ལམ་ཐོ་ཡིན་ཐ། དེའི་ནང་ན་ནོ་གི་དེ་རྒྱ་སྐད་ནས་མ་ལོག་ན་སན་ད་པེ་ཀུ་ཅིན་སི་ཟོ་ལ། དེ་གི་གཏམ་རྒྱུད་ཀྱི་གོ་རིམ་ཧ་ཅང་རིག་ནི་རེད། དེ་ནོ་རྒྱུ་མཚན་གི་འདི་གི་རྒྱ་ནག་གི་འདི་གི་ཞིག་ཅིག་གི་གཏམ་རྒྱུད་ཀྱི་གོ་རིམ་དེ་དག་དེ་གནའ་བོའི་རྒྱ་གར་གི་ག་གི་སྙན་ངག་བརྩམས་ཆོས་རིང་མོ་གཏམ་རྒྱུད་ལོ་མོ་ཡ་ན་ཟེར་ན་ཆོག་གི། དེ་འཕྲོ་གོར་གི་རྒྱལ་པོ་རཱ་མ་ན་གི་གཏམ་རྒྱུད་ཀྱི་ཤུགས་རྐྱེན་ཐེབས་འོས་ཡོད་བསམ་གྱི་ཟོ། དེ་གི་གཏམ་རྒྱུད་ཀྱི་གོ་རིམ་ཆ་འདྲ་བ་བྱུང་བཏང་ནི་རེད་མོ། རེད་ལ། དེ་ལྟ་ན་ད་སྟག་གོ་འཁོར་དེ་ནང་ཡོང་མི་ཐུབ་གི། ཡོང་མ་ཐུབ་ན་ཡང་ཐག་རིང་ཟིག་ག་སོང་དེ་དང་ཆུང་འདི་གི་ག་གི་ཐག་ཉེ་ས་ཟིག་ག་སོང་དེ་དང་མི་རིག་ས་ཟིག་ག་སོང་དེ་དང་ཆུང་ནས་རྒྱལ་པོ་རཱ་མ་ན་གི་སྐད་ལ་བཟླས་དེ་དང་ཆུང་ནས་འོ་དོད་འབོད་པ་ལྟ་བུ་དེ་མོ་ཅིག་ཟིག་ དེ་མོ་བྱས་བཏང་ན་ཡང་སྐད་དེ་ཡང་སུས་གོ་ཟིག་ཟེར་ན་ལས་ཀྱི་དབང་གིས་སི་ཏ་གིས་གོ། སི་ཏ་གིས་གོ་བར་མ་ཟད་ལམ་གི་མ་ན་ཆི་ཟེར་གི་ཟེར་ན། ཁྱོད་ཀྱི་ཕུ་བོ་རི་དྭགས་འཛིན་གི་སོང་ནི་དྲ་ད་ག་ན་འུ་དུམ་བུ་གོ་གི། ཆི་ཟིག་ཡིན་ན་ག་ན་ཅིག་མ་འགྲིག་ནི་མིན་ན། ཉེན་ཁ་བྱུང་བཏང་ནི་མིན་ན། ཁྱོད་ཅིག་ལྟ་གི་སོང་ཟེར་དེ་དང་ཁྱོང་ནི་ར། ལམ་གི་མ་ན་ཡང་མངགས་བཏང་ནི་ར། མངགས་ནོ་ཤུལ་ནས་ད་སྲིན་པོ་རྒྱལ་པོ་མགྲིན་བཅུ་ཡོང་ནི་ར། སྟག་གོ་སྐོར་དེ་ན་ཡོང་མ་ཐུབ་ནི་དྲ། སྟག་གོ་སྐོར་ནས་སྟག་རྒྱལ་བཞག་ནོ་གི་ས་གཞི་གོ་སྐོར་དེ་དང་བཅས་པ་ཐམས་ཅད་བཀོག་ནི་ར། གང་ང་ཁྱེར་སོང་བ་ཟེར་ན། སྲིན་པོ་ལ་ང་ཁྱེར་སོང་བ་ཟེར་ནི་རེད་ལ། དེ་སྲིན་པོ་ལ་ཡང་ན་རེ་གནས་སྐབས་སུ་རེ་ཞིག་ཏུ་བཟའ་ཤིང་གི་ར་བ་ན་བཙོན་ན་བཅུག་བཞག་ནོ་དེ་མོ་སྐབས་ཟིག་རེད། དེའི་སྐབས་དེ་དག་དེ་ག་གི་རྒྱལ་པོ་རཱ་མ་ན་གིས་ཆི་གོ་ཟེར་ན། ཕྱིར་རང་བར་ཐག་གོ་ལམ་གི་མ་ན་རེ་ཐག་གོ་ལམ་གི་མ་ན་ག་ར་མི་ཤེས་གི། བཙུན་མོ་སི་ཏ་གང་ང་སོང་ནི་མ་ཤེས་ནི་རེད་ལ། དེ་ན་ད་དུས་ཚོད་ཡུན་རིང་ཟིག་ག་ངལ་བ་བརྒྱ་ཕྲག་དང་བསྐལ་བ་བརྒྱ་ཕྲག་དང་དུ་བླངས་ཏེ་ཁྱད་དུ་བསད་དེ། བསྐལ་བ་བརྒྱ་ཕྲག་ཁྱད་དུ་བསད་དེ་ར། བཙུན་མོ་སི་ཏ་བཙལ་བཙལ་བཙལ་ཡུན་ཟིག་ག་མ་རྙེད་ཟིག། ཉིན་ཟིག་ཟིག་ག་བཙལ་གི་བཙལ་གི་སོང་ཐག་གོ་ག་རེ་བྱས་ནས། ལུང་བ་ཟིག་གི་ནང་ན་ཆུ་རྒྱུན་དྲོན་མོ་འབབ་པ་རེད། ཆུ་ཚ་འདི་བཞུར་ཡོང་གོ་ནི་རེད། འདི་ཆི་ཟིག་ཡིན་ཟེར། དེ་གི་ཆུ་བོ་རྒྱུན་དུ་ཡར་དེད་ལས་སོང་ཐག་གོ་ད་ལུང་བ་དེའི་ཤུགས་བཏོན་ན་ལུང་བའི་ཕུག་ན་ཟེར་ནི་རེད་ལ། ལུང་བའི་ཕུག་ན་ད་སྤྲེའུ་ཟིག་ག་གཉིས་ཆ་རེ་རྒྱག་གོ་གི། འཁྲུག་པ་ཡེད་གོ་ནི་རེད་ལ། དེ་ནས་ཐོག་མར་ཁས་ཐུག་ནོ་སུ་རེད་ཟེར་ན་སྤྲེའུ་མགྲིན་བཟང་ཟེར་གོ་ནོ་ག་དོ་ག་རེད། དེ་ནས་སྤྲེའུ་མགྲིན་བཟང་ང་གནས་ཚུལ་དྲིས་ནས་དེ་ནི་རེད། ཆི་ཟིག་ཡིན་ནི་རེད་ཟེར་ན། ད་ང་གཉིས་ཀས་སྤྲེའུའི་རྒྱལ་ཁམས་ཀྱི་རྒྱལ་ས་བཅད་ལས་རེད། ཉི་མ་རེ་རེ་བཞིན་དུ་འདི་ན་ཆ་རེ་རྒྱག་གོ་ནི་རེད། རྒྱལ་ཁམས་ཀྱི་དབྱེ་བ་མ་ཆོད་ནོ་རྒྱུ་མཚན་གི་ད་ཟླ་ནས་ཟླ་ལོ་ནས་ལོ་གི་བར་ད་འདི་ན་ཆ་རེ་རྒྱག་གོ་ནི་རེད་ཟེར་ནི་རེད་ལ། ཁི་གཉིས་ཀའི་སྟེང་གི་ཁི་གཉིས་ཀ་ཆ་རེ་རྒྱག་གོ་ནི་སྐབས་སུ་གཅིག་ངལ་ཞིང་དུབ་པ་དང་། གཉིས་ནས་ཞེ་སྡང་ལ་རྐྱེན་བྱས་ཏེ་དང་ཁྱོང་ལུས་སྟེང་ནས་རྔུལ་ཆུ་ཡོང་ནོ་དེ་རྔུལ་ཆུ་མར་ར་བཞུར་ཡོང་ཆུ་བོ་གི་ནང་འདྲེས་ཏེ་ཆུ་བོ་གི་ནས་ཚ་འདི་གི་བཏང་བཞག་ཚ་འདི་གི་བཏང་བཞག་ཟེར་གོ་ནི་རེད། ད་འདིར་ཡོངས་རྫོགས་གོ་ཡིད་ལ་འཛིན་གྱི་སྐོར་ཟིག་ཡིན་ད་གོ། དེ་རེད། དེ་ནས་ད་མགྲིན་བཟང་གིས་ཆི་ཟེར་གི་ཟེར་ན། ཁྱེད་ང་གྲོགས་བྱས་ཏེ་ངའི་ཐབས་ཡ་སྤྲེའུ་འབའ་ལི་ཀ་གསོད་ཐུབ་སོང་ན་ངས་ཁྱོད་རོགས་ལས་ར་ཁྱོད་ཀྱི་བཙུན་མོ་སི་ཏ་བོར་སོང་ནོ་དེ་བཙལ་ཡེ་རྙེད་གི་འཇུག་ཐུབ་བ། དེ་ཟེར་ནི་རེད་ལ། དེ་ཟེར་དེ་དང་ཁྱོང་ནས་ཁི་གི་སྤྲེའུ་འབའ་ལི་གསོད་རྒྱུ་གི་ལས་ལ་བརྩམས། འགོ་བརྩམས། གསོད་རྒྱུ་གི་བཀོད་པ་འཐེན་ནི་རེད། ཉི་མ་དང་པོ་གསོད་མ་ཐུབ་ནི་རེད། རྒྱུ་མཚན་ཆི་ཟེར་བ་ཟེར་ན་སྤྲེའུ་སྡེར་ལྕག་འཁྱུག་པོ་ཡོད་ནོ་རྒྱུ་མཚན་གི། གཞུང་གི་རྒྱལ་པོ་རཱ་མ་ན་ནི་འཕོང་སྐྱེན་ལ་མཁས་པ་རེད། རེད་ལ། མདའ་འཕེན་པ་ལ་མཁས་པ་ནི་རེད། དེ་ར་གསོད་མ་ཐུབ་ནི་རེད། སྡེར་ལྕག་འཁྱུག་པོ་ཡོད་ནོ་རྒྱུ་མཚན་གི་སྤྲེའུ་གཉིས་ཀ་རིགས་འདྲ་བཏང་ནི་རེད། མ་ཤེས་ནི་རེད། གང་ང་འཕེན་དགོས་མ་ཤེས་ནི་རེད། འཕྱུགས་སོང་ཐག་གོ་མགྲིན་བཟང་བསད་བཏང་ནི་རེད་ལ། དེ་ན་ཕྱི་ནང་ཀ་ད་ཆི་གི་ཟེར་ན་མགྲིན་བཟང་གིས་ཡ་འོ་ན་དྲག་གི། ངའི་དཔུང་བ་ལ་ཀ་མེ་ལོང་ཟིག་འདུག་པ་དང་། ཁྱེད་ནང་ཀ་ད་མེ་ལོང་མེད་ནོ་གི་སྤྲེའུ་དེ་ལ་ཀ་མདའ་རྒྱོབ་ཐོངས་ར་ད་འབའ་ལི་བསད་བཏང་ནོ་ཁོ་ཐག་ཡིན་ནི་རེད། ད་འཕྱུགས་ནི་མ་རེད་ཟེར་ནི་རེད་ལ། དེ་གས་གང་ལྟར་ཀྱང་ར་སྤྲེའུ་འབའ་ལི་བསད་བཏང་ནི་རེད། སྤྲེའུ་འབའ་ལི་བསད་པ་ནི་དགོས་འདི་འདང་ཟིག་རྒྱོབ་གོ། སྤྲེའུ་འབའ་ལི་བསད་ནོ་དེ་དགོས་དེ་རྒྱལ་པོ་ཟིག་རི་དྭགས་རྔོན་པ་ལྟ་བུ། ཡང་ན་འཆམ་འཆམ་ཡེད་གི་སོང་ནི་རེད། བསད་ནོ་དེ་དགོས་དེ་མ་རེད། དམིགས་ཡུལ་ངེས་ཅན་ཡོད་ནི་རེད། སྤྲེའུ་འབའ་ལི་བསད་བཏང་ན་ཆི་ཟིག་ཡིན་ནི་རེད། སི་ཏ་བཙལ་རྙེད་ཐུབ་གོ་ནི་རེད་ལ། འོ་དེ་དགོས་དེ་ཡིད་ལ་བཟུང་གོ། དེ་དང་ན་ད། དེ་ནས་ད་སྤྲེའུ་མགྲིན་བཟང་གིས་ཁོའི་བློན་པོ་ཟིག་ག་སྤྲེའུ་ཧ་ནུ་མན་ཐ་ཟེར་ཟིག་གི་དེ་བོས་ཁྱེར་འོང་ནི་ར། ཁྱེད་བཙུན་མོ་སི་ཏ་འདི་རྒྱལ་པོ་རཱ་མ་ན་གྲོགས་ཡེ་བཙུན་མོ་སི་ཏ་ཚོལ། བཙལ་ཡེ་རྙེད་གི་ཆུག་དེ་ཟེར་ནི་རེད་ལ། དེ་ན་སྤྲེའུ་ཧ་ནུ་མན་ཐ་འདི་ཧ་ཅང་སྟོབས་དང་ཤུགས་ཆེན་པ་དེ་མོ་ཟིག་མཐུ་ཆེན་པ་དེ་མོ་ཟིག་རེད། གཏམ་རྒྱུད་ཀྱི་ནང་འབྲི་བར་ད་གོ་ར་མཆོང་ཐེངས་གཅིག་གིས་སྲིན་པོ་གླིང་ལ་མཆོང་། མཆོང་ཚོད་མ་ཟིན་ན་བྱང་ཕྱོགས་རླུང་ལྷའི་ཡུལ་ལ་བདའ་སོང་བ་ཟེར་ནི་རེད། དེ་ནས་བྱང་ཕྱོགས་རླུང་ལྷའི་ཡུལ་ན་ཁི་ཚང་གི་མ་བཞེངས་སྐོར་ཚུགས་གི། དེ་ནས་གསོལ་སྟོན་བཤམས་ཡིན་ནས་བཟའ་བཏུང་གཟབ་རྒྱས་བསྒྲིགས་ནི་རེད་ལ། སྣེ་ལེན་གཟབ་རྒྱས་ཡེད་ནི་རེད་ལ། དེའི་གཞུག་ནས་ད་ཕྱིར་འཁོར་ཡེ་སྲིན་པོ་གླིང་ང་ཡོང་། སྲིན་པོ་གླིང་ང་ཡོང་ནས་སི་ཏ་ཁྲིད། སི་ཏ་ཁྲིད་པར་མ་ཟད་ད་ཁྱོད་དུས་ཚོད་ཡུན་རིང་ཟིག་མ་འགོར་ར་དེ་དང་ཁྱོང་ནས་རྒྱལ་པོ་རཱ་མ་ན་ཁྱོད་སྐྱོབ་གི་ཡོང་རྒྱུ་རེད་ཟེར་ནི་རེད་ལ། དེ་ནས་སྐད་ཆ་དེ་བཤད་ནོ་གཞུག་གི་ཕྱིར་ར་ཡོང་གོ་ནས་སྐབས་བ་ད་སྲིན་པོ་ཐམས་ཅད་ཀྱིས་ཤེས་སོང་ནས། ཤེས་སོང་ནས་སྤྲེའུ་ཧ་ནུ་མན་ཐ་བཟུང་བཏང་ཐལ། བཟུང་བཏང་ནི་རེད། བཟུང་བཏང་ན་གསོད་རྒྱུ་ཟེར་གོ་ནི་སྐབས་སུ་ད་ངེས་པར་དུ་ངལ་གསོ་ཡེད་དགོས་ནི་དེ་མོ་ལྟ་བུ་ཟིག་རེད། ད་ཁྱེད་ཆོས་ང་ངལ་གསོ་ནི་ད་ངལ་གསོ་རྒྱུ་གི་ལ་ཀ་གི་ཟ་མ་ཟོས་ནི་རེད་ར། ཧ་ཅང་ཕོ་བ་འགྲངས་པ་རེད་ལ། ད་འུ་ཆོས་ཕོ་བ་འགྲངས་ཏེ་ཤི་འཇུག་རྒྱུ་དེ་ཡིན་ཐག་གོ་གསོལ་ལྕོག་ངན་པ་ཟེར། དེ་མིན་ན་ད་ངས་རྔ་མ་ལ་ཀ་དར་དཀྲིས། དར་གི་ལ་ཀ་སྣུམ་བླུགས་བཏང་ཁྱོང་ནི་ར། མྱེ་སྒྲོན་བཏང་ཐག་གོ་ད་ཁྱེད་ཆོས་ང་ངལ་གསོ་ཡེད་བཏང་ནི་རེད། ད་ཟེར་སྲིན་པོ་ཐམས་ཅད་ཀྱིས་ར། འོ་ད་ད་འགྲིག་གི། རྔ་མ་ལ་ཀ་དར་དཀྲིས། དར་གི་ལ་ཀ་སྣུམ་བླུགས་བཏང་ནས་མྱེ་སྒྲོན་བཏང་ཐག་གོ་ད་ད་མོ་ལས་ཚིག་ཤི་རྒྱུ་རེད། ད་ད་གསོལ་ལྕོག་ལ་ཀ་གི་གསོལ་ལྕོག་ངན་པ་ཟིག་ཟེར་གོ་ནི་རེད་ལ། དེ་ཟེར་དེ་དང་ཁྱོང་ནས་ལས་དེ་སྤེལ་བ་རེད། དེ་ནས་རྔ་མ་ལ་ཀ་གི་དར་དེ་དག་དེ་མེ་གིས་ཚིག་ཡིན་ནི་ར། རྔ་མ་ཚིག་རྒྱུ་ཟེར་གོ་ནི་སྐབས་སུ་སྤྲེའུ་སྡེར་ལྕག་འཁྱུག་པོ་རེད། དེ་འཕྲོ་གི་རྩལ་ཆེ་ནོ་རྒྱུ་མཚན་གི་ད་བྲོས་ནས་ཐར་སོང་ནི། ཐར་ཡིན་ནི་གང་སོང་ཟེར་ན། ག་ཆེ་ནས། སྲིན་པོ་གི་ཕོ་བྲང་ནང་གི་གནམ་ལྡིང་ས་ལྡིང་ཡར་མཆོང་མར་མཆོང་ཡིན་ནི་ར། འདི་གི་སྲིན་པོ་གི་ཕོ་བྲང་ཡོངས་རྫོགས་མྱེ་བཏང་བཏང་ནི། མྱེ་བཏང་ནོ་གི་གཞུག་གི་ད་རྒྱ་མཚོ་ཆེན་པོ་ཁ་རྒྱུག་གི་སོང་ནི་ར། དོན་དམ་པའི་བཤད་སོང་ན་རྔ་མ་ལ་ཀ་ན་མྱེ་འབར་གོ་ནོ་ད་ཆུ་གི་ནང་ང་རྔ་མ་བརྒྱུད་ལས་ནི་ར། མྱེ་བསད་བཏང་ནི་དེ་མོ་ལྟ་བུ་ཟིག་ར། གཏམ་རྒྱུད་གི་ནང་ན་དེ་ཁའི་བྲིས་ཡོད་གི་ཟེར་ན་བྲིས་མེད་གི། ཆི་ཁའི་བྲིས་ཡོད་གི་ཟེར་ན་ཀླུ་ཐམས་ཅད་སྐྲག་ཐལ་ཟེར་ནི་ར། ཆི་ཁའི་སྐྲག་ཐལ་ཟེར་ན། སྤྲེའུ་ཧ་ནུ་མན་ཐ་ཟེར་གོ་ནོ་ཀ་གི་སྲིན་པོ་གི་ཕོ་བྲང་ཐམས་ཅད་མྱེ་བཏང་བཏང་ཐལ་ར། ད་ཀླུ་གི་ཕོ་བྲང་ཐམས་ཅད་མྱེ་གཏོང་རྒྱུ་ར། ད་ཉན་རྒྱུ་མ་རེད་ཟེར་དེ་དང་ཁྱོང་རྒྱ་མཚོ་ཁ་ཡོང་ནས་ཕུ་ཟེར་ཤོར་རེ་ནི་ར། རྔ་མ་ལ་ཀ་མྱེ་བསད་བཏང་ཟེར་ནི་རེད། ཕུ་བཏབ་པ་ཟེར་ནི་རེད་ལ། འདི་འདང་རྒྱག་རྒྱུ་སྐོར་ཟིག་ཡོད་ནི་རེད་གོ། འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་རེད། ཡང་ན་བརྗོད་བྱའི་དོན་དེ་ཞིག་སྐོར་ད་གོ། ད་ངས་ནན་ནན་ཅག་ཅག་གི་བཤད་གི་དང་ནོ་འདི་རིགས་ཡིན་ཡིན་ངེས་པར་དུ་གནད་ལ་འཛིན་རྒྱུ་སྐོར་ཟིག་ཡོད་ནི་རེད། དེ་ཟེར་ན་གོ་ག་ད་རེད། དེ་ནས་ད་འཛམ་བུ་གླིང་ཡོང་དེ་དང་ཆུང་ནས་ག་གི་རྒྱལ་བོ་ར་མ་ན་གནས་ཚུལ་དེར་ཡོངས་རྫོགས་བཤད། བཤད་ནོ་ཞིག་གི་རྒྱལ་བོ་ར་མ་ན་གི་འཛམ་བུ་གླིང་གི་དམག་དེ་དག་དེ་སྲིན་པོ་གླིང་ལ་དྲངས་པ་རེད་གོ། སྲིན་པོ་གླིང་ལ་དྲངས། དྲངས་པར་མ་ཟད་རྒྱལ་བོ་ར་མ་ན་གི་དམ་བཅའ་གསུམ་ལྡན་གྱི་མདའ་འཕངས་ཡིན་ནི་རེད་ར། གང་བསད་བཏང་ནི་ཟེར་ན་སྲིན་པོ་རྒྱལ་བོ་མགྲིན་བཅུ་བསད་བཏང་ནི། སྟེང་གདོང་བཅད་བཏང་ནི་རེད་མོ། ཅི་ལས་བསད་བཏང་ནི་རེད། དེ་བཏང་ན་ད་ག་ཡི་དང་ཐ། དེ་ནས་སྲིན་པོ་གི་དམག་ཐམས་ཅད་ཀྱི་ནང་གི་སྐོར་ཙིག་བསད་བཏང་ནི་རེད། ད་གསོད་མ་ཐུབ་ནོ་སྲིན་པོ་ཟིག་རེ་གཉིས་ཟིག་འགའ་རེ་ཟིག་བྲོས་ཐར་སོང་ཟིག་བྲོས་ཐར་སོང་ད་གང་སོང་ཟིག་ཟེར་ན། བྲོས་རྒྱུ་སྲིན་པོ་རྒྱལ་བོ་མགྲིན་བཅུ་བ་རེད་ལ། སྲིན་པོ་རྒྱལ་བོ་མགྲིན་བཅུ་འདི་དགོན་དེ་ནུ་བོ་ཟིག་ཨུ་པ་ཀར་ན་ཟེར་གྱི་ཟིག་གི། ཨུ་པ་ཀར་ན་ཟེར་གོ་ནོ་ད་ཤི་གི་མཐུ་དང་ནུས་པ་ཅན་པ་ཟེར། དེ་བྲོས་ནོ་གི་དམག་ཡོངས་རྫོགས་སོང་ནས་ཨུ་པ་ཀར་ན་སོང་སོང་དེ་དང་ཆུང་། འོ་ད་ཁྱོད་ཀྱི་ཕུ་བོ་གི་སྲིད་སྐྱོང་གོ་ནོ་རྒྱལ་ཁབ་སྲིན་པོ་གི་གླིང་རྔ་ཡབ་གླིང་ཟེར་གོ་ནོ་ཀ་འཛམ་བུ་གླིང་གི་དམག་གི་བཅོམ་བཏང་ཐལ། རྒྱལ་བོ་ར་མ་ན་གི་དམག་གི་བཅོམ་བཏང་ཐལ། ཁྱོད་ཀྱི་ཕུ་བོ་ར་གཞན་གྱིས་བསད་བཏང་ཐལ་ཟེར་ནི་རེད་ལ། ར་མ་ན་གི་བསད་བཏང་ཐལ་ཟེར། དེ་གི་སྐད་ཆ་བཤད་ནོ་གི་གཞུག་ནས་ད་གི་ཨུ་པ་ཀར་ན་ཟེར་གོ་ནོ་ད་ཐུགས་ཁྲོས་དེ་དང་ཆུང་། ཁ་གི་ནང་གི་མྱེ་ཡོང་། མྱེ་ཡོང་དེ་དང་ཆུང་ནས་འཛམ་བུ་གླིང་གི་དམག་ཡོངས་རྫོགས་གོ་མྱེ་སྲེག་བཏང་། ད་དེ་ནང་གི་མྱེ་སྲེག་མ་ཐུབ་ཟིག་ག་སྐྱེས་ཆེན་དམ་པ་ཟིག་འོ་གི་རྒྱལ་བོ་ར་མ་ན་དང་། དེ་འཕྲོ་གི་ད་སྤྲེའུ་ཧ་ནུ་མན་ཐ། དེ་འཕྲོ་གི་བཙུན་མོ་སི་ཏཱ་ཟེར་ནི་རེད་ལ། འདི་མོ་རེ་གཉིས་ཟིག་མ་གཏོགས་དམག་ཡོངས་རྫོགས་གོ་མྱེ་སྲེག་བཏང་ཟིག་སྲེག་བཏང་ན་ད་ཆི་གི་ཟེར་ན། ད་དེ་བཏང་ན་འགྲིག་གི་མེད་གི། དེ་ན་ད་འདི་གི་སྤྲེའུ་ཧ་ནུ་མན་ཐ་གི་ཆི་ཟེར་གི་ཟེར་ན། ངའི་ཕ་རྒན་སྨན་པ་བཙལ་ཡ་ཟེར་གི་ནི་རེད། དེ་བཏང་ན་ད་འདི་གཅིག་ཤི་རྒྱུ་ན་ད་འདི་ནས་མྱེ་གི་སྲེག་གཏོང་ནོ་གི་འཛམ་བུ་གླིང་གི་དམག་འདིར་ཡོངས་རྫོགས་གོ་ཕྱི་ཁོ་རེ་དབུགས་སུབ་གི་འཇུག་ཐུབ་རྒྱུ་རེད། ཕྱི་ཁོ་རེ་གསོན་གི་འཇུག་ཐུབ་རྒྱུ་རེད་ཟེར་གོ་ནི་རེད་མོ། དེ་ཟེར་ད་དང་ཆུང་ནས་ག་གི་སྤྲེའུ་ཧ་ནུ་མན་ཐ་གི་ཡབ་དེ་བཙལ་ནི་རེད། ཡབ་དེ་གི་ཆི་གི་ཟེར་ན། ད་དེ་འདིར་ཡོངས་རྫོགས་གོ་ཕྱིར་གསོན་དགོས་ན་དྲག་གི། ད་སྨན་སྡེབ་དགོས་ནི་རེད། སྨན་རྩྭ་ཟིག་ག་ད་མང་ང་ཟིག་དགོས་ནི་རེད། དེ་ནང་གི་སྨན་རྩྭ་གི་ནང་གི་སྡེབ་ཁ་གི་ལ་ཁ་གི་སྨན་རྩྭ་མཆོག་ཏུ་གྱུར་པ་མང་ང་ཟིག་གང་ན་ཡོད་ནི་རེད་ཟེར་ན། ད་གངས་ཏི་སེ་གི་སྟེང་ན་ཡོད་ནི་རེད། དེ་ན་ད་ཁྱོད་སྨན་རྩྭ་འཐུ་གི་སོང་ཟེར། ག་གི་སྤྲེའུ་ཧ་ནུ་མན་ཐ་གི་ནི་རེད། སྤྲེའུ་ཧ་ནུ་མན་ཐ་སྨན་གྱི་རིག་བྱེད་ལ་མ་གོམས་པའམ། ཡང་ན་སྨན་མི་ཤེས་གི་ཡ། གང་མི་མཁོ་ནོ་གི་ལྡུམ་བུ་ཡིན་པ་དང་གང་སྨན་རྩྭ་ཡིན་པ་མ་ཤེས་ནི་རེད་ལ། དེ་མང་ང་ཟིག་འཐུས་འོང་ནི་དྲ་གཅིག་ར་དགོས་མཁོ་ཡོད་ནི་གཅིག་ར་མེད་སོང་ནི་རེད། དེ་ནས་ཡང་བསྐྱར་ཐེངས་གཉིས་པ་སོང་ར་ད་ཁོ་ད་ཡ་གང་ལྟར་ཀྱང་འཐུས་ནི་ར་མ་གི། གང་སྨན་ཡིན་པ་ར་མི་ཤེས་གི། གང་ལྡུམ་བུ་ཡིན་པ་ར་མི་ཤེས་གི། རེ་གཅིག་གོ་གངས་ཏི་སེ་ཁྱེར་བ་ལ་འགྱོ་ཟེར། གངས་ཏི་སེ་བང་ཁྱེར་བ་ལ། ཁྱེར་ཡོང་ནོ་བཞིན་ནས། དེ་གི་ངས་བཤད་གོ་ནོ་འདིར་ཡོངས་རྫོགས་གནད་ལ་འཛིན་གྱི་སྐོར་ཟེར་གོ། རྩོམ་སྟངས་ཁྱད་ཆོས་ཀྱི་ཆ་ནས་རྟོག་པ་འཆར་ཡན་རིང་ལུགས་ཀྱི་རྩོམ་སྟངས་ཁྱད་ཆོས་ལྡན་ནོ་གི་ག་གི་ཁུ་གནད་ལ་འཛིན་གྱི་སྐོར་ཟིག་རེད། དེ་ནས་སྨན་རྩྭ་འཐུས་ནོ་གི་ཞིག་གི་འཛམ་བུ་གླིང་གི་དམག་འདི་གི་ག་དམག་ཡོངས་རྫོགས་སླར་གསོན་པར་བྱས་པ། སླར་གསོན་པར་བྱས་བཏང་ནི་རེད་ལ། སླར་གསོན་པར་བྱས། དེ་ན་མ་གི་ད་རྒྱལ་ཁའི་ངང་ནས་ཕྱིར་འཛམ་བུ་གླིང་ང་ཡོང་བ་དང་། བཙུན་མོ་སི་ཏཱ་དང་རྒྱལ་བོ་ར་མ་ན་གཉིས་ཀ་མཉམ་འཛོམས་བྱུང་དང་རྒྱུད་འཛོམས་བྱུང་བཏང་ནི་རེད་ལ། རྒྱུད་འཛོམས་བྱུང་མ་ཟད་སྔར་བཞིན་དུ་རྒྱལ་སྲིད་ཀྱི་བྱ་བ་ནི་ཨེ་བསྐྱངས་ཟིན་ཟེར་ན་མ་བསྐྱངས། ནགས་ཁྲོད་དགོན་པ་སོང་ནི་རེད། རྒྱལ་བོ་ར་མ་ན་དང་སི་ཏཱ་གཉིས་ཀས་ནགས་ཁྲོད་དགོན་པ་ནས་འཚོ་བ་རོལ་དུ་ནུ་གི་སྐབས་དེ་མོ་ཟིག་ན་མ་གི་ད་གཏམ་རྒྱུད་ཀྱི་གོ་རིམ་མཇུག་རྫོགས་སོང་ནི་རེད། དེ་དག་དེར་གོ། དེ་དང་ན་ད་ཐེངས་གི་སློབ་ཐུན་གི་ནང་འུ་ཆོས་རྒྱལ་བོ་ར་མ་ནའི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས་འདི་བཤད་ལ་དང་མཚམས་འཇོག་པ་དང་། སློབ་ཐུན་གཞུག་མ་ནང་བརྗོད་དོན་མདོར་བསྡུས་འདི་དང་འབྲེལ་བ་ཡོད་ནོ་གི་བརྗོད་བྱའི་བསྟན་དོན་འདྲ། རྩོམ་སྟངས་ཀྱི་ཁྱད་ཆོས་བཤད་ཀྱིན་ཐལ། དེ་དག་དེར་ཡ། དེ་ན་གནས་སྐབས་ཀྱི་དེ།